ཨ་ལོ་རྣམ་པ་ལྷན་རྒྱས། འོ་ཚང་མ་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་དེ་རིང་ངས་འདི་ནས་མ་ཁ་སང་གི་ཨ་ནི་འདི་གི་སྐད་ཆ་བཤད་ཡ་གཏམ་བཤད། འོ་དེ་མཇུག་དེ་མ་དེ་བྱེད་ཡ་ཡིན། མུ་མཐུད་ཡ་ཡིན། ཨ་ནི་དེའི་ནང་ལོགས་ནས་ད་ཁ་སང་ང་ཚོ་ཚན་པ་དང་པོ་དང་ཨ་ནི་གཉིས་པ་གཉིས་འགྲོ་ཚར་ཡིན་པ་བྱས། སྤྱིར་བཏང་བྱས་ན་དེ་རིང་ང་ཚོ་ཚན་པ་གསུམ་པ་བོད་བཙན་པོའི་རྒྱལ་རབས་དང་འབྲེལ་བའི་ཞིབ་འཇུག་དང་ཡིག་ཚང་གི་གལ་གནད་ཟེར་ཡ་གི་ཚན་པ་དེ་རེད། ཨ་ནི་དེའི་ནང་ལ་སྤྱིར་བཏང་བྱས་པ་ཡིན་ན་ཞིབ་འཇུག་གི་གལ་གནད་ཟེར་ཡ་གཅིག་དང་དེ་ནས་ཡིག་ཚང་གི་གལ་གནད་ལབ་ནས་ཚན་པ་གཉིས་ཅིག་ཡོད། ད་ཡིན་པ་ཡིན་ན་སྒང་ནས་ད་ལྟ་འདིའི་གི་ལོ་རྒྱུས་ཡིག་ཚང་དེ་ཚོ་ངོ་སྤྲོད་བྱེད་ཡ་དང་དེ་ནས་བཙན་པོ་རྒྱལ་རབས་ངོ་སྤྲོད་བྱེད་ཡ་དང་ངོ་སྤྲོད་ཀྱི་མཉམ་དུ་ཨ་ནི་ད་ལོ་རྒྱུས་ཀྱི་དོན་ཚན་དེ་ཚོ་ཡང་ཞིབ་འཇུག་བྱེད་དགོས་ཡ་དང་རྒྱལ་པོ་རེ་རེ་གི་མཛད་འཕྲིན་ལ་ཞིབ་འཇུག་བྱེད་དགོས་ཡ་ལ་སོགས་པ་གི་དེ་འདྲའི་ཚན་པ་མང་པོ་ཅིག་འགྲོ་ཟིན་པ་ཡིན་པ་སོང་ཙང་ད་ང་ཚོ་ཚན་པ་གསུམ་པ་བོད་བཙན་པོའི་རྒྱལ་རབས་དང་འབྲེལ་བའི་ཞིབ་འཇུག་གལ་ཆེན་པོ་ཡིན་སྟངས་དང་དེ་ནས་ཡིག་ཚང་གི་གལ་གནད་ཟེར་ཡ་འདི་ཕལ་ཆེར་འགྲོ་མ་དགོས་ཡ་འདྲ་བོ་ཅིག་ད་བསྐྱར་ཟློས་འདྲ་བོ་ཅིག་ཆགས་འགྲོ་འདུག་དེ་བྱས་དུས་ད་སྤྱིར་བཏང་གི་ཡང་ང་ཚོ་ད་མི་རིགས་གཅིག་ཡིན་ན་འདྲ་རྒྱལ་ཁབ་གཅིག་ཡིན་ན་འདྲ་ཨ་ནི་ཚོ་བ་སྡེ་བ་དང་ག་རེ་ཡིན་ནའི་སོ་སོ་གི་ལོ་རྒྱུས་ལ་ཞིབ་འཇུག་བྱེད་དགོས་ཡ་དེ་ད་ཧ་ཅང་གི་གལ་ཆེན་པོ་རེད་བ། སོ་སོ་གི་ལོ་རྒྱུས་དེ་ལ་ཞིབ་འཇུག་བྱས་ན་ནི་སོ་སོ་གི་ཚོ་བ་ཡིན་ན་འདྲ་རྒྱལ་ཁབ་ཡིན་ན་འདྲ་དེ་གི་འདས་ཟིན་པ་གི་ལོ་རྒྱུས་ཀྱི་ནང་ལ་ད་དགའ་སྐྱོ་ཆགས་སྡང་ག་རེ་གི་གནད་དོན་གང་བྱུང་ཡོད་པ་ཡིན་ན་ཡང་དེ་ལ་ལྟ་ནས་དེ་ནི་མ་འོངས་པ་ད་ཁ་ཕྱོགས་གསར་བ་ཅིག་དང་དེ་ནི་སྔོན་མ་ནང་བཞིན་གི་ཨ་ནི་ག་རེ་ཟེར་དགོས་རེད་ཅིག་སྐྱོན་དང་ད་ཉེས་པའི་ཆ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་སེལ་ཡ་གི་ཆེད་དུ་ད་མི་རིགས་ཀྱི་ལོ་རྒྱུས་ལ་ཞིབ་འཇུག་བྱེད་དགོས་ཡ་དེ་ཧ་ཅང་གི་གལ་གནད་ཆེན་པོ་རེད། ད་དེ་ཕལ་ཆེར་སྒང་ནས་ཨ་ནི་ཚན་པ་དང་པོ་དང་གཉིས་པ་གི་ནང་ལ་ཨ་ནི་གང་ལ་གང་འཚམ་ད་ཞར་དང་ཞོར་ལ་འགྲོ་བྱ་རྒྱུ་འདྲ་བོ་ཅིག་ཡ་ཆགས་ཀྱི་འདུག་ཨ་ནི་འདི་ནས་མར་འགྲོ་དུས་སྒང་ལ་ཡང་ཞིབ་འཇུག་གི་སྐོར་དེ་ཡང་བསྐྱར་ཚན་པ་འོག་མ་ཅིག་ལ་ཡོང་གི་འདུག་དེ་བྱས་དུས་ཨ་ནི་འདིའི་ནང་ལ་ཚན་པ་གསུམ་པ་དེ་ང་ཚོ་ད་ཁ་སང་སྒང་ནས་བཤད་པ་ནང་བཞིན་ཡང་ཚན་པ་ཆ་ཚང་དེ་ཡིན་གཅིག་མིན་གཉིས་འགྲོ་མ་དགོས་ཡ་བྱས་ཚན་པ་གསུམ་པ་དེ་ཕལ་ཆེར་མེད་པ་ཡིན་ན་འགྲིག་ས་རེད་བསམ་བསམ་ཅིག་འདུག་ད་ཞིབ་འཇུག་གལ་ཆེན་པོ་ཡིན་པ་དེ་ད་ང་ཚོ་ད་བཤད་དགོས་མ་རེད་བ། ལོ་རྒྱུས་ཞིབ་འཇུག་སྤྱིར་བཏང་ལོ་རྒྱུས་ཟེར་ཡ་དེ་ད་མི་རིགས་གཅིག་ལ་སྤྱིར་བཏང་ད་རིག་གཞུང་ད་འདྲ་མི་འདྲ་ཡོད་རེད་བ། དེའི་ནང་ནས་ད་ལོ་རྒྱུས་དེ་ཨ་ནི་སློབ་སྦྱོང་དང་ཞིབ་འཇུག་བྱེད་དགོས་ཡ་དེ་ད་རྦད་དེ་ག་རེ་ཟེར་དགོས་རེད། མི་རིགས་དེ་གི་ངོ་གདོང་ག་འདྲ་ཅིག་ཡོད་མེད་ད་འདས་པའི་དུས་ལ་མ་འོངས་པ་ལ་ག་འདྲ་ཅིག་ལ་འགྲོ་ཐུབ་ཀྱི་ཡོད་མེད་དེ་གི་ལྟ་ས་གི་མེ་ལོང་འདྲ་བོ་གཞི་འདྲ་བོ་དེ་རྒྱལ་རབས་ཞིབ་འཇུག་ཆགས་བསྡད་ཡོད་པ་སོང་ཙང་བཙན་པོ་རྒྱལ་རབས་ལ་ཨ་ནི་བཙན་པོ་རྒྱལ་རབས་ཀྱི་དུས་སྐབས་དེ་ལ་ཞིབ་འཇུག་བྱེད་དགོས་ཡ་དེ་ཡང་ཧ་ཅང་གི་གལ་ཆེན་པོ་རེད། ཡིན་པ་ཡིན་ན་ད་ལྟའི་དམིགས་བསལ་གྱི་ལོགས་ཀ་དམིགས་བསལ་འདི་ལ་བཤད་མ་དགོས་ཡ་བྱས་དེ་ནི་ཡིག་ཚང་གི་གལ་གནད་ཟེར་ཡ་དེ་ཡང་ད་ག་རང་རེད། ད་ང་ཚོ་ནམ་རྒྱུན་བཤད་བསྡད་ཡོད་པ། ཨ་ནི་སྤྱིར་བཏང་གི་ཞིབ་འཇུག་གི་མི་རིགས་གཅིག་གི་ལོ་རྒྱུས་ལ་ཞིབ་འཇུག་བྱེད་ཡ་ལྷག་པར་དུ་བོད་བཙན་པོའི་རྒྱལ་རབས་ལ་ཞིབ་འཇུག་བྱས་ནས་ཨ་ནི་ཞིབ་འཇུག་གི་གྲུབ་འབྲས་དེ་ཚད་ལྡན་ཅིག་དང་ཡང་དག་པ་ཅིག་དང་དུས་རབས་དང་མཐུན་པ་ཚན་རིག་དང་མཐུན་པ་ཅིག་ཡོང་དགོས་ཀྱི་ཡོད་ན་ད་གཙོ་བོ་དེ་ཡིག་ཚང་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། ཨ་ནི་ལོ་རྒྱུས་ཡིག་ཚང་དེ་ཚོ་ཚང་མ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། དུས་སྐབས་སོ་སོ་གི་ཡིག་ཚང་ཨ་ནི་ཡིན་དགོས་ཡ་དང་ཨ་ནི་དེའི་སྒང་ལ་ཨ་ནི་ཡིག་ཚང་དེ་ཚོ་གི་ག་རེ་ཟེར་དགོས་རེད། ཨ་ནི་ཞིབ་ཚགས་རང་བཞིན་དང་ད་དེ་ལ་བརྟེན་ནས་ཨ་ནི་ཞིབ་འཇུག་གི་གྲུབ་འབྲས་དེ་ཡང་དག་པ་ཅིག་ལོན་གི་ཡོད་པ་སོང་ཙང་ཡང་ཡིག་ཚང་གི་གལ་ཆེ་རང་བཞིན་ཟེར་ཡ་དེ་ཡང་ཨ་ནི་ང་ཚོ་ད་ཁ་སང་བཙན་པོ་རྒྱལ་རབས་ཀྱི་ཡིག་ཆ་དེ་ཚོ་ཚང་མ་ངོ་སྤྲོད་གང་ལ་གང་འཚམ་བྱས་ཟིན་པ་བྱས། འོ་དེ་འདྲས་བྱས་ནས་ད་འདིའི་འོག་ལ་ཡ་གཅིག་བྱས་ན་ཡང་ཡིག་ཚང་གི་སྐོར་དེ་ད་ས་དང་ཟུར་ལ་མང་པོ་ཡོང་གི་འདུག་དེ་བྱས་དུས་ཚན་པ་གསུམ་པ་དེ་ད་ང་ཚོ་དམིགས་བསལ་གྱི་ཨ་ནི་ཅིག་ས་བཅད་གཅིག་གི་ངོ་བོ་ལ་བཞག་ནས་འགྲེལ་བཤད་རྒྱག་མ་དགོས་ཡ་བྱས་སྒང་གི་དེ་འདྲས་ཨ་ནི་འདིའི་གི་ག་རེ་ཟེར་དགོས་རེད། འགྲེལ་བཤད་ཐུང་ཐུང་འདིའི་གི་ཐེ་བ་ཅིག་བཞག་གི་ཡིན། ཨ་ནི་ད་དེ་རིང་གི་འདིའི་ནང་ལ་ངས་གཙོ་བོ་དེ་ཨ་ནི་ཚན་པ་བཞི་བ་དེ་བོད་བཙན་པོའི་རྒྱལ་རབས་ཞིབ་འཇུག་གི་ས་བཅད་གསར་མ་གི་སྐོར་ཟེར་དེ་རེད། ད་ང་ཚོ་བཙན་པོ་རྒྱལ་རབས་ཞིབ་འཇུག་བྱེད་དགོས་ཡོད་ན་ཨ་ནི་སྔོན་མ་གི་ས་བཅད་བཀྲམ་སྟངས་དེ་ད་ད་ལྟ་ང་ཚོ་གི་འདིའི་སྒང་ལ་བཤད་བཞག་རྒྱུ་ད་བོད་པ་གི་བཙན་པོ་རྒྱལ་རབས་དང་འབྲེལ་བ་ཡོད་རྒྱུ་གི་ལོ་རྒྱུས་ཀྱི་ཡིག་ཆ་མང་པོ་ཅིག་ཡོད་པ་དེ་ཚོ་མར་ལྟ་འགྲོ་དུས་སྒང་ལ་ད་སྔོན་མ་གི་ལོ་རྒྱུས་ཀྱི་ས་བཅད་བགོ་སྟངས་དེ། ཧ་ཅང་གི་ག་རེ་ཟེར་དགོས་རེད། ད་ཅིག་རགས་པ་ཟེར་ན་མི་འདུག་གང་ལྟར་ལོ་རྒྱུས་དུས་སྐབས་སོ་སོ་གི་ལོ་རྒྱུས་ཀྱི་དོན་ཆེན་བྱེ་བྲག་པ་གི་སྒང་ལ་བབ་མ་ཐུབ་ཡ་གི་ད་སྐྱོན་འདྲ་བོ་ཟེར་དགོས་རེད། འོ་དེ་ང་རང་གི་མཐོང་གི་ཡོད་པ་སོང་ཙང་ད་ང་རང་གིས་ད་བཙན་པོ་རྒྱལ་རབས་ཀྱི་ལོ་རྒྱུས་དེ་ལ་ས་བཅད་གསར་བ་ཅིག་མ་བགོས་ན་ང་ཚོས་ཞིབ་འཇུག་གཏིང་ཟབ་པོ་ཅིག་དང་གྲུབ་འབྲས་ཡང་དག་པ་ཅིག་ཨ་ནི་ལོན་ཐུབ་ཀྱི་མེད་པ་གི་དེ་འདྲའི་གི་བསམ་ཚུལ་ཅིག་ང་རང་ལ་ཡོད། འོ་དེ་བྱས་དུས་ཨ་ནི་ད་དེ་རིང་གི་ཚན་པ་བཞི་བ་འདིའི་ནང་ལ་ཨ་ནི་བོད་བཙན་པོའི་རྒྱལ་རབས་ཞིབ་འཇུག་གི་ད་ས་བཅད་ཀྱི་སྐོར་དེ། སྔོན་མ་གི་ད་ཡོངས་གྲགས་ཀྱི་ས་བཅད་འདྲ་བོ་དེ་ག་འདྲས་བགོ་གི་ཡོད་རེད། ད་ང་ཚོ་གི་ད་ཞིབ་འཇུག་གི་སོ་སོ་གི་ད་སློབ་གཉེར་ཟེར་ན་མི་འདུག་གང་ལྟར་ཞིབ་འཇུག་ད་ཉམས་ཞིབ་ཡིན་ན་འདྲ་དེའི་གི་ཅིག་ལོ་མང་པོ་ཅིག་བརྒྱུད་པའི་རྗེས་སུ་ཡང་བསྐྱར་ཁ་ཡར་ལོག་ནས་ལྟ་དུས་སྒང་ལ་ད་དེ་ལ་དཀར་ཆག་ག་འདྲས་ཅིག་སྒྲིག་དགོས་འདུག་ཟེར་གྱི་ཡོད་རེད་བ། འོ་དེའི་གི་ཚན་པ་དེ་རེད། ད་འདི་ཡང་ང་ཚོ་ཚན་པ་བཞི་བ་དེ་ཐད་ཀར་བཤད་པ་ཡིན་ན་ཁ་སང་ང་ཚོ་བཙན་པོ་རྒྱལ་རབས་དེ་ངོས་འཛིན་བྱེད་ཡ་དང་དེའི་གི་དོན་རྐྱེན་དང་དེ་འདྲ་མང་པོ་ཅིག་བཤད་བཞག་ཡོད་པ་སོང་ཙང་ད་ཡང་འདིའི་གི་ས་བཅད་འདི་ཨ་ནི་ཚན་པ་གསུམ་པ་དེ་མེད་པ་བྱས་ནས་བཞི་བ་འདི་ཡར་ཐད་རྒྱབ་བཞག་ཡིན་ན་ཡང་དེའི་སུ་ཅིག་ག་རེ་ཟེར་དགོས་རེད། བཙན་པོ་རྒྱལ་རབས་ལ་སློབ་གཉེར་བྱེད་མཁན་དང་ཞིབ་འཇུག་བྱེད་མཁན་ཡང་དེ་ཚོ་ཅིག་ བསམ་བློ་བཏང་སྟངས་ཀྱི་སྒང་ལ་ཡང་ཁྱད་པར་ཏོག་ཙམ་འདུག་བསམ་བསམ་འདི་འདྲས་ཅིག་འདུག་འོ་དེ་བྱས་དུས་ད་དེ་རིང་ངས་འདི་ནང་ལ་ཚན་པ་གསུམ་པ་དེ་ད་དམིགས་བསལ་བཤད་མ་དགོས་ཡ་བྱས། ཨ་ནི་ཚན་པ་བཞི་པ་བོད་བཙན་པོའི་རྒྱལ་རབས་ཞིབ་འཇུག་གི་ས་བཅད་གསར་མ་གི་སྐོར་ཟེར་ཡ་དེ་བཤད་ཡ་ཡིན། ད་འདི་ལ་སྤྱིར་བཏང་གི་ས་བཅད་འདྲ་བོ་ཡོད་གཉིས་ཅིག་ཡོད་རེད། ད་ས་བཅད་གསར་མ་ཟེར་དུས་རྙིང་པ་དེ་ག་འདྲས་འགྲོ་གི་ཡོད་མེད་དེ་ད་བཤད་དགོས་ཡིན་པ་རེད་བ། ཨ་ནི་དེ་རྗེས་ལ་ད་རང་ཉིད་སོ་སོ་གི་བསམ་བློ་དང་མཐུན་པ་གི་སོ་སོ་གི་བསམ་བློ་བཏང་ནས་ད་དུས་སྐབས་ཀྱི་ལོ་རྒྱུས་ཀྱི་དུས་སྐབས་སོ་སོ་ལ། ཨ་ནི་ས་བཅད་ག་འདྲས་བགོ་བཤའ་བརྒྱབ་ཡོད་མེད་དང་དེའི་སྐོར་ལ་རེད། དེ་ནས་སྤྱིར་བཏང་ད་དང་པོ་དེ་ང་ཚོ་ད་སྔ་ད་ལོ་རྒྱུས་ཆོས་འབྱུང་དེ་ཚོ་ཡིན་ན་འདྲ། གང་ལྟར་བོད་ཀྱི་ལོ་རྒྱུས་ད་དེབ་བྱས་ནས་པར་བྱ་རྒྱུ་དེ་འདྲའི་གི་ས་བཅད་བཀྲམ་སྟངས་འདྲ་བོ་ཟེར་དགོས་རེད། དེ་གི་ས་བཅད་ཀྱི་སྲོལ་འདྲ་བོ་དེ་བོད་བཙན་པོའི་རྒྱལ་རབས་བར་དུ་འདི་གི་ཚན་པ་བཞི་འདྲ་བོ་ཅིག་རེད། སྤྱིར་བཏང་བོད་ཀྱི་ལོ་རྒྱུས་དེ་ལོ་རྒྱུས་ཡོངས་གྲགས་ལ་ཚན་པ་དགུ་འདྲ་བོ་ཅིག་བགོ་བཤའ་རྒྱག་གི་རེད། དང་པོ་དེ་ལ་གདོད་མའི་ལོ་རྒྱུས་སྐོར་དེ་གཅིག་བྱས། གཉིས་པ་དེ་ལ་རྒྱལ་ཕྲན་སིལ་མ་གི་དུས་སྐབས། གསུམ་པ་དེ་ལ་བོད་བཙན་པོའི་རྒྱལ་རབས། ཨ་ནི་བཞི་བ་དེ་ལ་བོད་སིལ་བུ་གི་དུས་སྐབས་ལབ་ནས་ད་འདི་འདྲའི་ཚན་པ་བཞི་ཅིག་གི་ནང་ལ། ཨ་ནི་བོད་སིལ་བུ་ཐོར་ཐོར་བར་དུ་ད་གདོད་མའི་དུས་སྐབས་ནས་བཟུང་ནས་ཨ་ནི་རྒྱལ་པོ་གླང་དར་མ་གི་རྒྱལ་པོ་གླང་དར་མ་གྲོངས་ཚར་ནས་ཨ་ནི་ཁོ་རང་གི་རྗེས་ལ་ད་ང་ཚོ་འདི་གི་ག་རེ་ཟེར་དགོས་རེད། བོད་སིལ་བུ་ཐོར་བ་དེ་བར་དུ་ཚན་པ་བཞི་བྱས་ནས་འདི་འདྲའི་ཅིག་ག་རེ་ཟེར་དགོས་རེད། ད་རྡོག་རྡོག་འདྲ་བོ་ཟེར་དགོས་རེད། དེ་འདྲའི་ཚན་པ་བཞི་གི་ནང་ལ་ཕར་བགོ་བཤའ་བརྒྱབ་བཞག་ཡོད་པ་ཡིན་པ་རེད། ད་དེའི་རྗེས་ལ་གལ་སྲིད་མར་འགྲོ་བ་ཡིན་ན་ཨ་ནི་ས་སྐྱ་གི་སྲིད་དབང་གི་དུས་སྐབས་དང་དེ་ནས་ཕག་གྲུ་གི་སྲིད་དབང་གི་དུས་སྐབས། ཨ་ནི་རིན་སྤུངས་པ། དེ་ནས་སྡེ་པ་གཙང་པ། དེ་ནས་དགའ་ལྡན་ཕོ་བྲང་ལབ་ནས་ད་དེ་འདྲའི་གི་ཚན་པ་དགུ་ཅིག་གི་ནང་ལ་བོད་ཀྱི་ལོ་རྒྱུས་ཀྱི་ས་བཅད་བཀྲམ་སྟངས་དེ་ཨ་ནི་ཡོངས་གྲགས་བྱས་པ་ཡིན་ན་ང་ཚོ་འདི་འདྲའི་ཅིག་གི་ནང་ལ་བསྡུས་བཞག་ཡོད་པ་ཡིན་པ་རེད། ད་འདི་ང་ཚོ་གི་དངོས་གནས་ལོ་རྒྱུས་ཞིབ་འཇུག་རང་གི་ལས་ཀ་མར་བབས་ནས་བསམ་བློ་ཅིག་བཏང་ནས་འདི་འདྲའི་བལྟས་འགྲོ་བ་ཡིན་ན། ཨ་ནི་ཧ་ཅང་གི་ས་བཅད་རགས་པ་ཅིག་མ་གཏོགས་ད་འདི་འདྲའི་ཅིག་གི་སྒང་ནས་ང་ཚོས་བོད་ཀྱི་ལོ་རྒྱུས་དེ་འགྲེལ་བཤད་བརྒྱབ་བསྡད་པ་ཡིན་ན། ད་ཅིག་ག་རེ་ཟེར་དགོས་རེད། དུས་སྐབས་སོ་སོའི་ལོ་རྒྱུས་དེ་གསལ་བོ་ཆགས་མ་ཐུབ་ཡ། འོ་དེ་འདྲའི་ཅིག་རང་བཞིན་གྱི་ཡོང་གི་རེད། འོ་དེ་བྱས་དུས་ད་གདོད་མའི་གི་ལོ་རྒྱུས་ས་བཅད་བགོ་སྟངས། ད་ང་ཚོ་ད་ལྟ་འདི་གི་ད་ང་ཚོ་གི་བརྗོད་གཞི་སྐབས་སུ་བབ་པ་དེ་བཙན་པོའི་རྒྱལ་རབས་ཡིན་པ་སོང་ཙང་བཙན་པོའི་རྒྱལ་རབས་རང་ལ་ཆ་བཞག་པ་ཡིན་ན་ཡང་གདོད་མའི་ལོ་རྒྱུས་ཟེར་ཡ་དང་དེ་ནས་རྒྱལ་ཕྲན་སིལ་མ་གི་དུས་སྐབས། དེ་ནས་བོད་བཙན་པོའི་རྒྱལ་རབས། བོད་སིལ་བུ་གི་དུས་སྐབས་ལབ་ནས་ད་འདི་འདྲའི་གདོད་མའི་དུས་སྐབས་ནས་རྒྱལ་པོ་གླང་དར་མ་བར་དུ་ཚན་པ་ཆེན་པོ་བཞི་གི་ནང་ལ་བགོ་བཤའ་བརྒྱབ་བཞག་རེད་བ། འོ་འདི་བྱས་དུས་ད་ང་ཚོ་ཞིབ་འཇུག་དེ་གཏིང་ཟབ་པོ་འགྲོ་མ་ཐུབ་ཡ་གི་ཅིག་ག་རེ་ཟེར་དགོས་རེད། དོན་དག་དེ་ཡང་ཕལ་ཆེར་ང་ཚོ་གིས་དང་པོ་དཀར་ཆག་དེ་གསར་བ་ཡང་ན་དཀར་ཆག་དེ་ཧ་ཅང་གི་ཞིབ་ཚགས་པོ་ཅིག་བཀྲམ་མ་ཐུབ་ཡ་ཡིན་པ་སོང་ཙང་ལོ་རྒྱུས་ཀྱི་ཞིབ་འཇུག་གི་ག་རེ་ཟེར་དགོས་རེད། ཅིག་ཁོ་དེ་ཡང་ཁ་མ་ཚང་ཡ་དང་ཡང་ན་དོན་རྐྱེན་དེ་ཚོ་ཚང་མ་ལོ་རྒྱུས་ཀྱི་དོན་རྐྱེན་དེ་ཚོ་ཚང་མ་ལ་གནད་ལ་ཕོག་པའི་ཞིབ་འཇུག་བྱེད་མ་ཐུབ་ཡ་གི་རྒྱུ་མཚན་དེ་ད་ང་རང་འདྲ་བོ་ཡིན་ན་དེ་འདྲ་ཅིག་མཐོང་བསྡད་ཡོད། དེ་བྱས་ནས་ད་ད་སྔ་གི་ལོ་རྒྱུས་ཡོངས་གྲགས་ཀྱི་ས་བཅད་བཀྲམ་སྟངས་འདྲ་བོ་དེ་དེ་འདྲ་ཅིག་རེད། ད་ཡང་དེ་མ་ཡིན་པ་གི་སྤྱིར་བཏང་གི་ལོ་རྒྱུས་བཀྲམ་སྟངས་གཞན་པ་དཔེ་ཆ་བཞག་པ་ཡིན་ན་མཁས་དབང་ནམ་མཁའི་ནོར་བུ་གི་ད་ཞང་བོད་ལོ་རྒྱུས་དེ་གསལ་བོ་འདྲ་བོ་ཡིན་ན་ཡང་བོད་ཀྱི་ལོ་རྒྱུས་དེ་མར་འགྲེལ་བཤད་བརྒྱབ་འགྲོ་བའི་སྐབས་དུས་ལ་ཨ་ནི་ཞང་ཞུང་གི་དུས་སྐབས་གཅིག་ཨ་ནི་ཞང་བོད་འདྲེས་མ་གི་དུས་སྐབས་གཅིག་དེ་ནས་ཡང་གཅིག་བོད་ཀྱི་དུས་སྐབས་གཅིག་ལབ་ནས་དེ་འདྲའི་རྒྱབ་མཁན་ད་སྤྱིར་བཏང་གི་དེ་འདྲའི་ཡང་གཅིག་འདོད་པ་མ་མཐུན་པ་ཟེར་དགོས་རེད། འོ་ཡིན་གཅིག་མིན་གཉིས་ད་ལྟ་སྒང་ནས་བཤད་རྒྱུ་འདི་གཅིག་པོ་སྒང་ལ་འགྲོ་དགོས་ཡ་དེ་འདྲ་མ་རེད། ཡིན་པ་ཡིན་ན་ཡང་ད་ང་ཚོས་ཕྱོགས་ག་བ་ནས་བལྟས་པ་ཡིན་ན་ཡང་བོད་ཀྱི་ལོ་རྒྱུས་ཀྱི་ས་བཅད་དེ་ད་ང་ཚོས་ཡང་བསྐྱར་གསར་བ་ཅིག་མ་བཟོ་རང་བཟོ་འདྲ་བོ་ཅིག་གི་དུས་སྐབས་ལ་ཆགས་བསྡད་ཡོད་པ་རེད། དེ་ནས་ད་སྔོན་གྱི་ལོ་རྒྱུས་ཀྱི་ས་བཅད་བཀྲམ་སྟངས་དེ་དེ་འདྲས་བྱས་ནས་བོད་སིལ་བུ་བར་དུ་ཚན་པ་བཞི་བྱས་ནས་ད་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཧ་ཅང་གི་དཀར་ཆག་ཞིབ་ཚགས་པོ་དེ་འདྲས་བཀྲམ་མེད་པ་གི་གནས་སྟངས་དེ་འདྲས་ཅིག་རེད། དེ་བྱས་དུས་ད་ང་རང་གི་ཅིག་ས་བཅད་གསར་མ་ཟེར་ན་མི་འདུག་གང་ལྟར་བཙན་པོ་རྒྱལ་རབས་ལ་སློབ་སྦྱོང་དང་ཞིབ་འཇུག་བྱས་པའི་ཉམས་མྱོང་གི་ནང་ལ་ད་ང་ཚོ་གདོད་མའི་དུས་སྐབས་ནས་རྒྱལ་པོ་འདིའི་བར་དུ་ག་རེ། གླང་དར་མ་རྒྱལ་པོ་ཨུ་དུམ་བཙན་ཐ་མ་བོད་སིལ་བུ་དུས་སྐབས་བར་དུ་གི་བོད་ཀྱི་ལོ་རྒྱུས་དེ་ལ་ས་བཅད་གསར་བ་བསྒྲིགས་པ་ཡིན་ན་ད་ག་འདྲ་བསྒྲིག་དགོས་རེད་ཟེར་གྱི་ཡོད་རེད་ང་ཚོ། ད་དེ་ལ་ད་འདི་ང་རང་གི་བསམ་ཚུལ་རང་ཡིན། ཨ་ནི་ཡང་གཅིག་བྱས་ན་ད་མི་ཁ་ཤས་ཀྱིས་ཡང་གཅིག་ག་རེ་ཟེར་དགོས་རེད། ང་ཚོ་ལོ་རྒྱུས་ཀྱི་དུས་སྐབས་སོ་སོ་གི་ལོ་རྒྱུས་སློབ་སྦྱོང་གི་ད་ཤེས་ཚད་ལབ་ན་ཡང་མི་འདུག་གང་ལྟར་དེ་གི་ཆུ་ཚད་འདྲ་བོ་དེ་དང་དེ་ནས་དེ་དང་མཉམ་དུ་ལོ་རྒྱུས་ཀྱི་དོན་རྐྱེན་ལོ་རྒྱུས་ཀྱི་རྒྱབ་ལྗོངས་ཀྱི་དོན་རྐྱེན་ངོས་འཛིན་བྱེད་སྟངས་མ་འདྲ་བ་ལ་བརྟེན་ནས་སོ་སོ་གི་བསམ་བློའི་ནང་ལ་ད་ལོ་རྒྱུས་ཀྱི་དུས་སྐབས་མ་འདྲ་བ་དེ་འདྲ་འཆར་ཡོང་གི་རེད་བ། འོ་དེ་བྱས་དུས་ད་འདི་ང་རང་གི་དྲན་ཚད་འདྲ་བོ་དེ་རེད། ད་ང་རང་འདྲ་བོ་ཡིན་ན་ས་བཅད་ཅིག་ད་བོད་བཙན་པོའི་རྒྱལ་རབས་ལ་ས་བཅད་ཅིག་བཟོ་དགོས་ཀྱི་ཡོད་ན། ཨ་ནི་བོད་བཙན་པོའི་རྒྱལ་རབས་ཀྱི་སྒང་ནས་གདོད་མའི་དུས་སྐབས་ནས་རྒྱལ་པོ་གླང་དར་མ་བར་དུ། བོད་སིལ་བུ་བར་དུ་བཟོ་དགོས་ཡོད་པ་ཡིན་ན་ཡང་ད་དེའི་འོག་གི་ས་སྐྱ་དང་དེ་ཚོ་བཞག་བཞག་ཡིན་ན་ཡང་ཚན་པ་བདུན་བརྒྱད་ཅིག་གི་ནང་ཡིན་གཅིག་མིན་གཉིས་སྒྲིག་དགོས་ཡ་འདྲ་བོ་ཅིག་རེད། ད་འདིའི་གི་ཚན་པ་རེ་རེ་ཡང་ཧ་ཅང་གི་དུས་སྐབས་ཆེན་པོ་རེ་རེ་རེད། དེ་ཚོ་ཡང་མ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ལྟ་ནང་གསེས་ཀྱི་དབྱེ་བ་ཕྱེས་པ་ཡིན་ན་ཡང་ནང་གསེས་དབྱེ་བ་གཉིས་གསུམ་བཞི་ལྔ་ལ་སོགས་པ་དེ་འདྲའི་ཕྱེ་ཡ་ཡོད་རྒྱུ་རྐྱང་རེད། ད་གང་ལྟར་ང་ཚོས་འདི་ནས་མ་ལོ་རྒྱུས་ཀྱི་ས་བཅད་གསར་མ་དེ་གསར་མ་ལབ་ན་མི་འདུག་གང་ལྟར་གདོད་མའི་དུས་སྐབས་ནས་བཟུང་ནས་ཨ་ནི་བོད་ཀྱི་ད་བོད་སིལ་བུ་གི་དུས་སྐབས་བར་དུ་གི་དེ་ས་བཅད་ཀྱི་དབང་དུ་བཏང་པ་ཡིན་ན། ང་རང་འདྲ་བོ་ཅིག་ཡིན་ན་ད་ཚན་པ་བདུན་འདྲ་བོ་ཅིག་ལ་བགོ་བཤའ་བརྒྱབ་ན། ད་ངོ་མ་གི་ཚན་པ་བཞི་དེ་ལས་ དེའི་སུ་ད་ཞིབ་འཇུག་ཞིབ་ཚགས་པོ་ཨ་ནི་གཏིང་ཟབ་པོ་ཟེར་དགོས་རེད། དེ་ཡོང་ཡག་གི་རེ་བ་འདྲ་བོ་དེ་བསམ་གི་ཡོད། ད་དང་པོ་དེ་གདོད་མའི་དུས་སྐབས་དེ་ད་རང་འཇགས་བྱས། ཁོ་གདོད་མའི་དུས་སྐབས་དེ་དུས་སྐབས་གཅིག་བྱས། དེ་ནས་དེའི་བར་ལོགས་ལ་ཨ་ནི་ཞང་ཞུང་རྒྱལ་རབས་ཀྱི་དུས་སྐབས་གཅིག་བྱས། དེ་ནས་གཉིས་པ་དེ་གསུམ་པ་དེ་རྒྱལ་ཕྲན་སིལ་མ་གི་དུས་སྐབས་གཅིག་བྱས། བཞི་བ་དེ་ཡར་ཀླུང་རྒྱལ་རབས་ཀྱི་དུས་སྐབས་གཅིག་བྱས། ལྔ་བ་དེ་བོད་བཙན་པོའི་རྒྱལ་རབས་ཀྱི་དུས་སྐབས་གཅིག་བྱས། དྲུག་པ་དེ་བོད་སིལ་བུ་གི་དུས་སྐབས་གཅིག་བྱས། བདུན་པ་དེ་ཨ་ནི་བོད་དང་ཧི་མ་ལ་ཡ་གི་རྒྱལ་ཕྲན་ཁག་གི་དུས་སྐབས་ལ་ནི་ད་འདི་འདྲའི་བྱས་པ་ཡིན་ན་ད་ང་ཚོ་བོད་ཀྱི་ལོ་རྒྱུས་དེ་ཁ་ཚང་པོ། དེ་ནས་དུས་སྐབས་སོ་སོ་དང་མཐུན་པ། ལོ་རྒྱུས་ཀྱི་དཀྱོགས་མཚམས་དང་ཡང་མཐུན་པ། འོ་དེ་འདྲའི་གི་ཅིག་དོན་དག་མང་པོ་ཅིག་འགྲེལ་བཤད་རྒྱབ་ཐུབ་ཀྱི་བསམ་བསམ་དེ་འདྲའི་ཅིག་ཡོད། ད་འདིའི་ནང་ལོགས་ནས་ཡང་ང་ཚོས་ད་ལྟ་ད་འདི་ལ་ས་བཅད་བདུན་འདྲ་བོ་ཅིག་ཚན་པ་བདུན་བགོ་བཤའ་བརྒྱབ་ཡོད་རེད་བ། ང་རང་འདྲ་བོ་ཡིན་ན་ལོ་རྒྱུས་ཀྱི་ས་བཅད་གསར་མ་ལབ་ན་ད་དེའི་ནང་ལ་ད་འདིའི་གི་ལོ་རྒྱུས་ཀྱི་ས་བཅད་རེ་རེ་ལ་ང་ཚོས་ད་ལྟ་ཞིབ་འཇུག་བྱས་པ་ཡིན་ན་གདོད་མའི་དུས་སྐབས་ཟེར་དེ་གཅིག་པུ་ལ་ཞིབ་འཇུག་བྱས་པ་ཡིན་ན་ཡང་དེ་ལ་དུས་སྐབས་ད་མ་འདྲ་བ། ང་ཚོ་འཛམ་གླིང་ལོ་རྒྱུས་ནང་ལ་མར་བལྟས་པ་ཡིན་ན་ལྕགས་ཆས་དུས་རབས་ཟེར་དང་རྡོ་ཆས་དུས་རབས་ཟེར་དང་ད་དེ་འདྲའི་གི་ཁོ་ཚོ་ཡང་རྦད་དེ་ག་རེ་ཟེར་དགོས་རེད། ལོ་ངོ་སྟོང་ཕྲག་མང་པོ་ཕྱོགས་གཅིག་ལ་བསྡོམས་ནས་ཁོ་ཚོ་གི་དེ་འདྲའི་སྡོམ་ཆེན་པོ་བརྒྱབ་འགྲོ་གི་འདུག་ད་ང་ཚོ་བོད་པ་རང་གི་ལོ་རྒྱུས་ལ་ཆ་བཞག་པ་ཡིན་ན་ང་ཚོ་གདོད་མའི་དུས་སྐབས་དེ་བཤད་པའི་སྐབས་དེ་ལ་ད་ད་ལྟ་ང་ཚོ་སྤྱིར་བཏང་གི་བོད་ཀྱི་ལོ་རྒྱུས་ལ་དཀའ་ངལ་གཅིག་ཡོད་དེ། ད་ལོ་རྒྱུས་འབྲི་མཁན་དང་དེ་མང་ཆེ་ཤོས་དེ་ད་བོད་ནང་ལ་གཞིས་ལུས་མི་མང་གི་ནང་ན་སླེབས་ཀྱི་ཡོད་པ་སོང་ཙང་ད་ཁོ་རང་ཚོ་གིས་གང་སྦྱངས་བཞག་ཡོད་པ་དང་དེ་ལ་ད་ལྷད་དང་སྐྱོན་དེ་འདྲ་མེད་པ་ཡིན་ན་ཡང་ད་ཁོ་ཚོ་གིས་དེབ་དེ་མར་བྲིས་ཚར་བའི་རྗེས་ལ་པར་སྐྲུན་བྱས་པའི་སྐབས་དེ་ལ་ཨ་ནི་ད་རྒྱ་ནག་གི་འདི་གི་ག་རེ་ཟེར་དགོས་རེད། གུང་ཁྲན་ཏང་གི་ལྟ་བ། འོ་དེ་གི་རྒྱ་ནག་དམར་ཤོག་གི་ལྟ་བ་དང་མཐུན་པ་ཅིག་གི་སྒང་ནས་འགྲེལ་བཤད་རྒྱབ་དགོས་ཡོད་པ་སོང་ཙང་ད་ང་ཚོ་ལོ་རྒྱུས་ཀྱི་དུས་སྐབས་དེ་ཚོ་ལོ་ཚིགས་དེ་ཚོ་ད་རྦད་དེ་ཧ་ཅང་གི་ཅིག་ག་རེ་ཟེར་དགོས་རེད། ཡང་མ་དག་པ། འོ་ལོ་རྒྱུས་ཀྱི་ཅིག་ད་ཆབ་སྲིད་ཀྱི་གནད་དོན་དེ་འདྲའི་ཐུག་སོང་ན་ལོ་རྒྱུས་ལ་འགྲེལ་བཤད་དེ་ཧ་ཅང་གི་གཙང་མ་ཅིག་དང་དེ་འདྲའི་རྒྱག་ཐུབ་ཀྱི་མེད་པའི་དུས་སྐབས་ཅིག་རེད་བ། ད་ང་ཚོ་དཔེ་ཆ་བཞག་པ་ཡིན་ན་བོད་ཀྱི་གདོད་མའི་དུས་སྐབས་འདི་ལ་ཆ་བཞག་པ་ཡིན་ན་ད་ང་ཚོ་གི་ཤེས་རྟོགས་ཡོད་པ་ལོ་ངོ་གཉིས་གསུམ་གི་ནང་ལ་ཨ་ནི་ད་རྒྱ་ནག་གིས་བོད་ཀྱི་ལོ་རྒྱུས་བཤད་པའི་སྐབས་དེ་ལ་ཨ་ནི་མི་ལོ་2700 3000 ད་4000 གི་ཡོན་དེ་བཤད་བསྡད་ཀྱི་རེད་བ། ཨ་ནི་མི་ལོ་5000 དང་10000 དང་དེ་འདྲའི་བཤད་དུས་སྒང་ལ་ད་ཁོ་རང་ཚོ་གི་རིག་གཞུང་དེ་ལ་དོ་ཕོག་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་པ་སོང་ཙང་ད་དེ་ཁྱོན་ནས་ང་ཚོ་ལ་དེ་བཤད་ཅིག་མ་རེད་བ། ཡིན་པ་ཡིན་ན་ད་ན་ནིང་ང་ཚོ་དེ་ཚང་མས་ཧ་གོ་གི་རེད་བ། ལོ་གཅིག་གཉིས་ཀྱི་སྔོན་ལ། ཨ་ནི་ཨ་མདོ་རྒན་གྱ་བྲག་དཀར་གྱི་ཕུག་པ་ནས་ཨ་ནི་ད་ལྟ་ངོ་མ་གི་གདོད་མའི་གི་དེ་ནས་སོ་བན་ཟེར་ཡ་དེ་འདྲའི་གི་ཨ་ནི་འགྲམ་རིས་ཅིག་རྙེད་ཡ། འོ་དེ་དང་དེ་ནས་ལྷ་ས་ཆུ་ཤུར་གྱི་ཕྱོགས་དེ་ལ་ཨ་ནི་བོད་ཆུང་ཆུང་གི་པར་རྗེས་རྙེད་ཡ་ལ་སོགས་པ། འོ་དེ་འདྲའི་གི་ད་ཅིག་ག་རེ་ཟེར་དགོས་རེད། ཉེ་བའི་ལོ་གཉིས་གསུམ་གྱི་ནང་ལ་བོད་ཀྱི་གདོད་མའི་གི་ལོ་རྒྱུས་དང་འབྲེལ་བ་ཡོད་པའི་ཨ་ནི་ད་རང་རེའི་མེས་པོ་དག་གི་རྗེས་ཤུལ་ཟེར་དགོས་རེད། འཚོ་བ་གི་རྗེས་ཤུལ་དེ་འདྲའི་རྙེད་ཀྱི་ཡོད་པ། འོ་དེ་ཚོ་གི་ནང་ནས་ལྷ་ས་གི་ཆུ་ཤུར་གི་ཨ་ནི་བོད་ཆུང་ཆུང་གི་ད་ལྟ་གི་འདི་གི་པར་རྗེས་དེ་ལ་ཆ་བཞག་པ་ཡིན་ན་ལོ་200000 གི་སྐད་ཆ་བཤད་གི་འདུག་ད་དེ་བོད་པ་རང་གི་ད་ག་སེ་ཚོད་ཚོད་བྱས་ནས་བཤད་བཞག་རྒྱུ་དེ་འདྲ་མ་རེད་བ། ཁོ་ཨ་རི་དང་དེ་ནས་ཡོ་རོབ་དུ་བ་ལ་ཁྱེར་ནས་ཨ་ནི་འདི་གི་ཚན་རིག་རང་གི་ད་ལྟ་ང་ཚོ་ཚན་རིག་གི་བརྟག་དཔྱད་ཁང་གི་ནང་ལ་བཞག་ནས་ཨ་ནི་དེའི་གི་ལོ་ཚིགས་ངོས་འཛིན་བྱས་ལ་དེ་འདྲའི་བྱས་དུས་སྒང་ལ་ལོ་200000 གི་ལོ་རྒྱུས་ཡོད་པ། དེ་ནས་ད་ལྟ་མདོ་སྨད་རྒན་གྱ་བྲག་དཀར་གི་ཕུག་པ་ནས་རྙེད་བཞག་རྒྱུ་གི་ད་ལྟ་གི་ཌེ་ནི་སོ་བན་ཟེར་དེ། འོ་ཁོ་གི་འགྲམ་རིས་དེ་ལ་ཡང་ཨ་ནི་མི་ལོ་100000 དང་ཨ་ནི་ཁྲི་6 གི་ལོ་རྒྱུས་ཡོད་པ་དེ་འདྲའི་གི་ལོ་རྒྱུས་བཤད་གི་འདུག་འོ་དེ་བྱས་དུས་ད་འདི་ཚོ་ལ་འདུག་སེ་བལྟས་འགྲོ་དུས་སྒང་ལ་བོད་ཀྱི་ལོ་རྒྱུས་དེ་དངོས་གནས་དྲང་ནས་ཧ་ཅང་གི་ཅིག་ག་རེ་ཟེར་དགོས་རེད། ཕུ་ཐག་རིང་པོ་ཕུགས་རིང་པོ་ཅིག་ཡིན་པ་དང་ཨ་ནི་བོད་ལ་འགྲོ་བ་མིའི་རིགས་འཚོ་སྡོད་བྱེད་ཡ་ལ་སོགས་པ་དེ་འདྲའི་གི་དུས་ཚོད་དེ་ཧ་ཅང་གི་སྔ་བོ་ཅིག་ཡིན་པ་དེ་ད་ང་ཚོ་གི་ལོ་རྒྱུས་ཀྱི་ད་ལྟ་ང་ཚོ་ལ་ཡོད་པ་གི་ཨ་ནི་ལྷ་ས་ཆུ་ཤུར་གི་ཕྱོགས་གི་ཨ་ནི་བོད་ཆུང་ཆུང་གི་པར་རྗེས་དེ་ལ་ལོ་200000 ཡོད་པ་དང་ཨ་ནི་མདོ་སྨད་རྒན་གྱ་བྲག་དཀར་གི་ཕུག་པ་ནས་རྙེད་བཞག་རྒྱུ་གི་ཨ་ནི་ད་ལྟ་གི་ཌེ་ནི་སོ་བན་གི་འགྲམ་རིས་དེ་ལ་ལོ་100000 དང་ཁྲི་6 གི་ལོ་རྒྱུས་ཡོད་པ་དེ་གིས་ད་བོད་ཀྱི་ཡུལ་དེ་ཨ་ནི་འགྲོ་བ་མིའི་རིགས་ཀྱི་ད་བྱུང་རབས་ཀྱི་ལོ་རྒྱུས་ཀྱི་ནང་ལ་ཨ་ནི་ད་གསར་བརྗེ་ཆེན་པོ་ཅིག་རེད་ལ་ནི་ད་དེ་ན་ནིང་ཁོ་ཚོ་འདིའི་གི་ཞིབ་འཇུག་གི་གྲུབ་དོན་དེ་མར་ཐོན་ཡོང་དུས་ཨ་ནི་ཅིག་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལ་ཧ་ཅང་གི་སྐད་གྲགས་ཆེན་པོ་ཆགས་ཡོད་རེད་བ། འོ་དེ་འདྲའི་བྱས་དུས་ད་ང་ཚོ་ལོ་200000 གི་གདོད་མའི་དུས་སྐབས་ནས་འདི་འདྲའི་བལྟས་པ་ཡིན་ན་ལོ་200000 གི་ཨ་ནི་ད་ང་ཚོ་མེས་པོ་དེ་ཚོ་གི་རྗེས་ཤུལ་དང་དེ་འདྲའི་ང་ཚོ་ད་ལྟ་རྙེད་ཀྱི་ཡོད་པ་བཅས། འོ་དེ་ཡ་ད་ཅིག་རྗེས་ཤུལ་དེ་ཚོ་ཚང་མ་ཡང་ད་ཐོག་མ་ད་ལྟ་དེ་ལས་མུ་མཐུད་ནས་ཡར་འགྲོ་བ་ཡིན་ན་ང་ཚོ་ད་ལྟ་ལོ་200000 གི་སྒང་ལ་ཡར་འདེད་ཐུབ་ཡ་དེ་འདྲ་རེད་བ། འོ་དེ་བྱས་དུས་བོད་ཀྱི་གདོད་མའི་ལོ་རྒྱུས་ཟེར་ཡ་དེ་ད་ལྟ་ང་ཚོ་ཡོངས་གྲགས་ལ་ད་ལོ་རྒྱུས་ཀྱི་དེབ་ག་རེ་ཡིན་ན་ཡིན་འདྲ། ཨ་ནི་དཔེ་ཆ་བཞག་པ་ཡིན་ན་ང་ཚོ་འདི་གི་ག་རེ་ད་ཉེ་རབས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ནས་སྐད་གྲགས་ཆེ་ཤོས་འདྲ་བོ་དེ་ད་བོད་ཕྱི་ལོགས་འདྲ་བོ་ཡིན་ན་འདི་འདྲ་བོ་རེད་བ། ཨ་ནི་ཁོ་གི་ག་རེ། བོད་ཀྱི་སྲིད་དོན་རྒྱལ་རབས་དང་དེ་ནས་ད་ལྟ་འབྲི་གུང་རིན་པོ་ཆེ་གི་ཨ་ནི་བོད་བཙན་པོའི་རྒྱལ་རབས་ལ་སོགས་པ་ད་དེ་འདྲའི་ཁ་ཤས་ཅིག་ཡོད་རེད་བ། ཨ་ནི་ད་ལྟ་བོད་ནང་འདྲ་བོ་ཡིན་ན་ཡ་ད་འདི་གི་ག་རེ། རྒྱལ་མོ་འབྲུག་པ། རྒན་རྒྱལ་མོ་འབྲུག་པ་གི་དེ་ནས་ད་ལྟ་འདི་གི་ཁོ་གི་ལོ་རྒྱུས། གླིང་བའི་གཏམ་ཟེར་ཡ་དང་དེ་ནས་ད་ལྟ་འདི་གི་ཆབ་དཔལ་དང་ ཨ་ནི་ཁོ་གཉིས་ཆ་གིས་བྲིས་བཞག་རྒྱུ་གི་རང་རམ་ཡས་ཕྲེང་བ་ཟེར་དེ་གི་སྟོད་ཆ་ལ་སོགས་པ། ད་དེ་ཚོ་ག་བ་ལ་བལྟས་པ་ཡིན་ན་ཡང་ང་ཚོ་གདོད་མའི་ལོ་རྒྱུས་དེ་ཧ་ཅང་ལོ་5000་གི་སྒང་ལ་འགྲོ་མ་ཐུབ་ཡ་གི་འགྲེལ་བཤད་འདྲ་བོ་ཅིག་གི་སྒང་ལ་བསྡད་བསྡད་ཡོད་རེད་བ། དེ་བྱས་དུས་ད་འདིའི་སྒང་གི་གནའ་ཤུལ་དང་འདི་ཚོ་ལ་བལྟས་པ་ཡིན་ན་ང་ཚོ་རྦད་དེ་ལོ་འབུམ་མང་པོ་གི་སྐད་ཆ་བཤད་ཀྱི་ཡོད་པ་གི་གདོད་མའི་དུས་སྐབས་དེ་དུ་བ་ཅིག་ནས་འགོ་བཙུགས་དགོས་ཡ། ད་འདི་ཚོ་ཡང་ང་ཚོ་ལོ་རྒྱུས་ཀྱི་ནང་ལ་ཡང་གསལ་བོ་བྱས་ནས་བྲིས་དགོས་ཡ་དང་མུ་མཐུད་ནས་ད་ཞིབ་འཇུག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་དོ། དེ་ད་ལྟ་འདི་གི་ལོ་འབུམ་2་ནས་ཨ་ནི་ལོ་འབུམ་གཅིག་དང་ཁྲི་དྲུག་གི་ལོ་རྒྱུས་ཡོད་པ་གི་ད་གནའ་ཤུལ་དང་དེ་འདྲ་རེད་བ། ད་དེའི་རྗེས་ལ་ད་ལྟ་འདི་གི་གདོད་མའི་དུས་སྐབས་ཀྱི་ནང་ལ་ཡང་བསྐྱར་གདོད་མའི་དུས་སྐབས་འདི་ལ་ང་ཚོ་ཚན་པ་གསུམ་འདྲ་བོ་ཅིག་བྱས་ན་འགྲིག་གི་འདུག་བསམ་བསམ་གྱི་འདུག་དེ་ནས་གཉིས་པ་དེ་ད་བོད་ཡུལ་སྟོད་སྨད་བར་གསུམ་ལ་རྡོ་བརྐོས་རི་མོ་དེ་ཧ་ཅང་གི་གྲགས་ཆེན་པོ་དེ་འདྲ་མང་པོ་ཐོན་གི་ཡོད་རེད་བ། ངོ་མའི་གི་ད་གདོད་མའི་གི་མིའི་གི་འཚོ་བ་མཚོན་ཐུབ་ཡ་གི་དེ་འདྲའི་གི་ཡང་ན་རི་དྭགས་རྔོན་གི་ཡོད་ན་འདྲ། གང་ལྟར་ཨ་ནི་ཡང་ན་ཅིག་མཆོད་པ་དང་དེ་འདྲ་བྱེད་གི་ཡོད་པ་ལ་སོགས་པ་རྡོ་དང་བྲག་ལ་བརྐོས་བཞག་རྒྱུ་གི་རི་མོ་དེ་འདྲས་ད་བོད་ཆོལ་ཁ་གསུམ་གི་ས་ཁུལ་ཡོངས་རྫོགས་ལ་རྦད་དེ་ག་རེ་བྱེད་དགོས་རེད། ཡོངས་ཁྱབ་ཀྱིས། འོ་དེ་ཡང་ད་བོད་པ་རང་གི་གདོད་མའི་འཚོ་བ་དང་འབྲེལ་བ་ཡོད་པ་གི་ཨ་ནི་ནང་ལོགས་ན་ཅིག་གཡུང་དྲུང་གི་རི་མོ་ཟེར་ཡ་དང་ཆོས་ལུགས་ལ་འབྲེལ་བ་ཡོད་པ། ཨ་ནི་ད་ག་ནང་བཞིན་ད་ལྟ་གཡག་གི་རི་མོ་དང་དེ་ནས་ཤ་བ་གི་རི་མོ་ལ་སོགས་པ་དེ་འདྲའི་ཆོལ་ཁ་གསུམ་ལ་གཅིག་གྱུར་གྱི་ཡོད་བསྡད་ཡ་གི། འོ་དེ་འདྲའི་གི་ཡང་ཅིག་བྲག་དང་དེ་འདྲའི་གི་རྡོ་གི་སྒང་ལ་བརྐོས་བཞག་རྒྱུ་རི་མོ་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་ཚང་མ་དཔེ་ཆ་བཞག་ན་མངའ་རིས་རུ་ཐོག་གི་ད་གདོད་མ་གི་བྲག་བརྐོས་རི་མོ་དེ་ཚོ་སྐད་གྲགས་ཆེན་པོ་ཞིག་ཡོད་རེད་བ། དེའི་ནང་ལོགས་ལ། ད་ལྟ་ང་ཚོ་ཞིབ་འཇུག་ཞིབ་ཚགས་པོ་བྱས་ནས་དེང་སང་མི་ཚང་མ་རྦད་དེ་ག་རེ་ཟེར་དགོས་རེད། ད་བོད་ཀྱི་བྲག་བརྐོས་རི་མོ་གི་སྒང་ལ་ཞིབ་འཇུག་བྱེད་མཁན་དེ་འདྲའི་གི་ནང་ལོགས་ལ་ཁོ་གི་ཤ་བ་གཅིག་གི་སྒང་ལ་ང་ཚོ་དབྱིན་ཇིའི་གི་S་གི་དབྱིབས་ཡོད་རྒྱུ་གི་དེ་འདྲའི་གི་ཤ་བ་གི་རིགས་གཅིག་ཡོད་རེད། དེ་ཚོ་ཚང་མ་རྦད་དེ་འདི་གི་སེན་ཊྲལ་ཨེ་ཤི་ཡ་གི་ནང་དང་ཡོ་རོབ་ཀྱི་ཕྱོགས་ལ་ཡང་འགྲེལ་བཤད་བརྒྱབ་ནས་རྦད་དེ་གདོད་མ་གི་རི་མོ་ཧ་ཅང་གི་སྐད་གྲགས་ཆེན་པོ་དེ་འདྲ་ཅིག་རེད། ཡོ་རོབ་དང་ཨེ་ཤི་ཡ་དང་སེན་ཊྲལ་ཨེ་ཤི་ཡ་དང་དེ་ནས་ང་ཚོ་བོད་ཀྱི་མཐོ་སྒང་འོ་འདིའི་བར་དུ་གི་ད་འདི་འདྲའི་གི་ས་ཆ་རིང་པོ་རིག་གནས་མང་པོ་ཅིག་གི་ནང་ལ་ཡོད་ཡ་གི་དེ་འདྲའི་གི་ཁོ་ཐིག་རིས་S་དབྱིབས་ཅན་གི་ད་ལྟ་གི་འདི་གི་ཤ་བ་གི་སྒང་ལ་རི་མོ་ཡོད་བསྡད་ཡ་གི་དེ་འདྲའི་གི་གདོད་མའི་གི་བྲག་བརྐོས་རི་མོ་དེ་འདྲ་བྱུང་གི་ཡོད་རེད་བ། རི་མོ་གདོང་ཟེར་ཡ་དེ་ལ་ཡོད་པ། འོ་ད་ག་ནང་བཞིན་མདོ་སྨད་ཀྱི་རྫོང་མགོ་འོ་རྫོང་རི་རིག་གནས་ཟེར་གི་འདུག་བ། དེང་སང་དེ་ལ་ཡང་རྡོ་བརྐོས་ཀྱི་རིགས་ཧ་ཅང་གི་མང་པོ་ཞིག་ཐོན་ཡ། ད་ག་ནང་བཞིན་ད་ཡེ་ཤེས་དང་དཀར་མཛེས་ལ་སོགས་པ་དེ་འདྲའི་ལ་ད་རྡོ་བརྐོས་ཀྱི་རི་མོ་སྟོང་ཕྲག་མང་པོ་ཡོད་རེད་བ། བོད་ལ་འོ་གནའ་བོའི་གི་ད་གདོད་མའི་གི་སྤྱི་ཚོགས་ཀྱི་འཚོ་བ་མཚོན་པ་དང་མིའི་གི་བསམ་བློ་མཚོན་པ་དང་དེ་འདྲའི་གི་འོ་འདི་ཚོ་ཚང་མ་རྦད་དེ་ད་ཅིག་ག་རེ་ཟེར་དགོས་རེད། གནའ་དཔྱད་རིག་པ་དེ་ཚོ་བཤད་འགྲོ་དུས་སྒང་ལ་ཨ་ནི་ལོ་ཅིག་ག་རེ་ཟེར་དགོས། སྤྱི་ལོ་སྔོན་གི་ཨ་ནི་ད་ཕལ་ཆེར་ལོ་10000་བརྒལ་བསྡད་ཡོད་རྒྱུ། འོ་10000་ལྷག་གི་ལོ་རྒྱུས་ཡོད་རྒྱུ་གི་དེ་འདྲའི་གི་ཨ་ནི་ཅིག་གདོད་མའི་གི་རི་མོ་དང་དེ་འདྲའི་རྐྱང་རེད་དོ། དེ་ནས་གསུམ་པ་དེ་ད་ང་ཚོ་ད་ལྟ་ས་འོག་ནས་ཡར་ཐོན་ཡོང་ཡ་དེ། ཨ་ནི་ལྷ་ས་གི་ཆུ་གོང་དང་གཏིང་སྐྱེས་དང་མེ་ཏོག་རྫོང་ལ་སོགས་པ་ནས་ཐོན་བཞག་རྒྱུ་གི་ད་གནའ་ཤུལ་མང་པོ་ཅིག་རྙེད་པ་རེད་བ། ང་ཚོ་སྔོན་མ་གི་དུས་སྐབས་གི་དེ་ནས་ཆབ་མདོ་ཁ་རུབ་དང་དེ་ནས་ད་ཨ་མདོ་གི་སྤུར་རྒྱལ་གཏེར་ལམ་གི་གནའ་ཤུལ། འོ་དེ་ལ་སོགས་པ་གི་དེ་འདྲའི་ད་ས་འོག་ལ་ཡར་ཐོན་ཡོང་གི་ཡོད་པ། འོ་དེ་འདྲའི་གི་ད་འདི་ཚོ་ཡ་ཞིབ་འཇུག་བྱས་དུས་ལོ་5000་དེ་5000་ནས་6000་དེ་ཉུང་ན་ད་ཡོད་པ་གི་དེ་འདྲའི་ཅིག་རེད་བ། ད་ཡིན་ན་འདི་ཚོ་འགྲེལ་བཤད་རྒྱབ་པའི་སྐབས་དེ་ལ་ཡང་རྒྱ་ནག་གི་འགྲེལ་བཤད་དེ་ཚོ་ལ་བལྟས་འགྲོ་དུས་སྒང་ལ་ང་ཚོས་ཡང་ཁོ་ཚོ་གི་ཅིག་ལོ་2700་ཟེར་ཡ་དང་3000་དང་4000་གི་བར་ལོགས་ལ་བཞག་བཞག་ཡ་དེ་ད་ད་གིན་སྒང་ནས་བཤད་ཡ་དེ་རེད། ཨ་ནི་བོད་པ་གི་ལོ་རྒྱུས་ཀྱི་དཀའ་ངལ་དེ་རེད་བ། འོ་དེ་བྱས་དུས་འདི་འདྲའི་བྱས་ནས་ང་ཚོ་གདོད་མའི་གི་དུས་སྐབས་དེ་གཅིག་པུ་ལ་བསམ་བློ་བཏང་པ་ཡིན་ན་ཡང་བོད་ཀྱི་ལོ་རྒྱུས་ལ་བསྐྱར་འབྲི་བྱེད་དགོས་ཡ་དང་བོད་ཀྱི་ལོ་རྒྱུས་ཀྱིས་འཛམ་བུ་གླིང་གི་མིའི་རིགས་བྱུང་བའི་ལོ་རྒྱུས་ཀྱི་ནང་ལ་ཨ་ནི་ཧ་ཅང་གི་ཅིག་བོད་ཀྱི་ས་ཆ་དེ་གི་གལ་གནད་ཆེན་པོ་ཅིག་ཟིན་ཡོད་པ་ལ་སོགས་པ། འོ། བོད་ཀྱི་ཡུལ་དེ་ངོ་མ་ནས་ཅིག་རྒྱ་ནག་གིས་བཤད་བསྡད་ཡ་དང་དེ་འདྲའི་གི་ཀླ་ཀློ་དང་དེ་འདྲའི་གི་ཡུལ་ཅིག་མ་ཡིན་པ། གདོད་མའི་འཚོ་བ་ནས་བཟུང་ནས་སོ་སོ་གི་ཨ་ནི་ཅིག་མི་རིགས་ཀྱི་རྒྱུད་པ་དང་དེ་འདྲའི་གི་འཚོ་བ་དང་སེམས་ཁམས་མཚོན་ཡ་གི་ཨ་ནི་བྲག་བརྐོས་རི་མོ་ལ་སོགས་པ་དེ་འདྲའི་བྱས་ནས་རིམ་པ་བྱས་ནས་ཨ་ནི་འཛམ་གླིང་ལོ་རྒྱུས་ཀྱི་འཕེལ་རིམ་དང་མཐུན་པ་གི་སྒང་ནས་ཡོང་གི་ཡོད་པ་འདི་འདྲའི་ཅིག་ང་ཚོ་ག་རེ་ཟེར་དགོས་རེད། ད་ལོ་རྒྱུས་དེ་ཧ་ཅང་གི་གལ་ཆེན་པོ་ཅིག་ངོས་འཛིན་བྱེད་ཡ་ལ་ད་ལྟ་ང་ཚོ་འདི་ལ་ག་རེ་ཟེར་དགོས་རེད། ད་རྡོ་བརྐོས་རི་མོ་དང་ཨ་ནི་ས་འོག་ནས་རྙེད་བཞག་ཡ་གི་ཅ་ལག་དང་དེ་འདྲའི་རྦད་དེ་ག་ཚོད་དགོས་དགོས་ཡོད་རེད་བ། ད་ཧ་ཅང་གི་མང་པོ་ཡོད་པ་གི་དེ་འདྲའི་ཅིག་རེད། དེ་ནས་ད་ད་ལྟ་འདི་གི་གདོད་མའི་དུས་སྐབས་གཅིག་པོ་བཤད་པ་ཡིན་ན་ང་ཚོ་འདི་འདྲའི་གི་ལོ་རྒྱུས་རྒྱ་ཆེན་པོ་ཅིག་བཤད་ཡོད་རེད། དེ་ནས་གཉིས་པ་དེ་ཞང་ཞུང་རྒྱལ་རབས་ཀྱི་དུས་སྐབས་དེ་རེད། དེ་དང་ཨ་ནི་རྒྱལ་ཕྲན་སིལ་མ་གི་དུས་སྐབས་དེ། དེ་ནས་ཡར་ཀླུང་གི་རྒྱལ་རྒྱུད་དུས་སྐབས་དེ། ད་ང་ཚོས་བོད་བཙན་པོའི་རྒྱལ་རབས་དེ་གཙོ་བོ་བྱས་ནས་བཤད་ཀྱི་ཡོད་པ་སོང་ཙང་ང་རང་གིས་ཚན་པ་དང་པོ་དེ་འདི་གི་ག་རེ་གདོད་མའི་དུས་སྐབས་དེ་དུས་སུ་ང་ཚོ་གི་ཚང་མ་གི་ཅིག་བོད་ཀྱི་ད་རྒྱ་ནག་ཡིན་ན་ཡིན་འདྲ་གང་ལྟར་བོད་པ་གི་ས་ཆ་དེ་ཨ་ནི་ལོ་རྒྱུས་དེ་གནའ་ཤུལ་དང་དེ་ཚོ་ལ་འགྲེལ་བཤད་རྒྱབ་འགྲོ་བའི་སྐབས་དེ་ལ་ཧ་ཅང་གི་ལོ་5000་གི་སྡོམ་ཚིག་ཅིག་རྒྱག་གི་ཡོད་པ་དེ་ལས་ཡར་བརྒལ་དགོས་ཀྱི་ཡོད་ན་ད་ད་གིན་སྒང་ནས་བཤད་གི་རྡོ་བརྐོས་རི་མོ་དང་རི་མོ་དང་ཡང་ན་སྔོན་མ་གི་ཅ་ལག་དང་མི་གི་པར་རྗེས་ལ་སོགས་པ་འདི་འདྲ་ལ་ཞིབ་འཇུག་བྱས་པ་ཡིན་ན་དངོས་གནས་དྲང་གནས་རྒྱ་ནག་གི་ལོ་རྒྱུས་ལས་ཀྱང་བོད་པ་གི་ལོ་རྒྱུས་ཧ་ཅང་རིང་པོ་ཡོད་པ་དེ་ང་ཚོ་བདེན་པ་བྱེད་ཐུབ་ཀྱི་ཡོད་པ་སོང་ཙང་དེའི་སྐོར་དེ་ངས་ཚན་པ་གསུམ་འདྲ་བོ་ཅིག་བྱས་ནས་འདི་སྒང་གི་དེ་ཡིན་ངོ་སྤྲོད། དེ་ནས་གཉིས་པ་དེ་ད་ཞང་ཞུང་རྒྱལ་རབས་ཀྱི་དུས་སྐབས་ཟེར་དེ་ཡང་ཞིབ་འཇུག་བྱས་པ་ཡིན་ན་ང་ཚོ་ཧ་ཅང་གི་ཞིབ་འཇུག་བྱེད་རྒྱུ་ཡོད་པ་དེ་འདྲ་རེད། ཞང་ཞུང་ལ་ས་ཆ་བརྩི་སྟངས་ཀྱི་སྒང་ནས་ཨ་ནི་ད་རྒྱ་ནག་གི་ཐང་ཡིག་འདྲ་བོ་ཡིན་ན་ཞང་ཞུང་གི་མིང་དང་ འདི་ག་རེ་ཟེར་དགོས་རེད། དེ་ཐོན་པ་མ་ཟད་ཞང་ཞུང་གི་ལོ་རྒྱུས་དེ་འདྲ་མང་པོ་ཐོན་གྱི་ཡོད་རེད། དེའི་ནང་ལོགས་ལ་ཞང་ཞུང་ལ་ཨ་ནི་ཞང་ཞུང་ཆེ་བ་དང་ཞང་ཞུང་ཆུང་བ་ལབ་ནས་དེ་བྱེད་ཀྱི་འདུག་ད་རྒྱ་ནག་གིས་ད་ག་རང་ཆེ་བ་དང་ཆུང་བ་ཟེར་ཡ་དེ་དེ་བེད་སྤྱོད་མང་པོ་བཏང་གི་འདུག་དེ་བྱས་དུས་ང་ཚོ་བོད་པ་རང་གི་ད་ལྟ་འདི་གི་བོན་གྱི་ཡིག་ཚང་དེ་ཚོའི་ནང་ལ་ཨ་ནི་ཞང་ཞུང་ལ་སྒོ་ཕུགས་བར་གསུམ་ལབ་ནས། འོ་དེ་ཚོ་ཡང་ད་ལྟ་ཞིབ་འཇུག་བྱེད་འགྲོ་དུས་སྒང་ལ་ང་ཚོ་ཕར་སྟག་གཟིག་གི་དང་ད་ལྟ་པ་ཀི་སི་ཐན་དང་དེའི་སྒང་ནས་ཨབ་གྷ་ནི་སི་ཐན་ལ་སོགས་པ་ནས་བརྒལ་ནས་ཕར་ཡོ་རོབ་ཀྱི་ནང་ལ་འགྲོ་ས་ཅིག་ཡོད་རེད། དེ་གི་ས་ཆ་མང་པོ་ཅིག་གི་མིང་དེ་དེང་སང་ཡོད་རེད་ལབ་ནས་དབྱིན་ཇི་མང་པོ་གིས་དེའི་སྐོར་ལ་ཞིབ་འཇུག་བྱས་ནས་གྲུབ་འབྲས་ཧ་ཅང་གི་རྒྱ་ཆེན་པོ་དེ་འདྲ་ལེན་ཡོད་རེད། དེ་བྱས་དུས་ཞང་ཞུང་རྒྱལ་རབས་གཅིག་པུ་ལ་ཡང་ང་ཚོ་ཞིབ་འཇུག་བྱས་པ་ཡིན་ན་ཡང་ཚན་པ་བཞི་ལྔ་ཅིག་ལ་བགོ་བཤའ་བརྒྱབ་ནས་བྱེད་དགོས་ཡ་དེ་རེད། དེའི་རྗེས་ལ་ད་རྒྱལ་ཕྲན་སིལ་མ་གི་དུས་སྐབས་ཟེར་ཡ་དེ་རེད། རྒྱལ་ཕྲན་སིལ་མ་དུས་སྐབས་དེ་ལ་སིལ་མ་40་ཟེར་ཡ་དང་12་ཟེར་ཡ་དང་དེ་འདྲ་མང་པོ་ཡོད་རེད་བ། ད་འདི་གི་སིལ་མ་ཟེར་ཡ་འདི་ཡང་ད་ག་རེ་ཟེར་དགོས་རེད། སྤྱིར་བཏང་ད་རྒྱལ་པོ་གཉའ་ཁྲི་བཙན་པོ་གིས་སིལ་མའི་གི་རྒྱལ་ཕྲན་དེ་གཅིག་གྱུར་བཟོས་ནས་ནི་ཡར་ཀླུང་གི་ད་རྒྱལ་པོ་བོད་ཀྱི་རྒྱལ་པོ་ཐོག་མ་ཟེར་ན་འགྲིག་འདུག་ཨ་ནི་ཡར་ཀླུང་གི་རྒྱལ་པོ་དེ་ཆགས་ཡ་གི་དེ་རེད་བ། ཡིན་པ་ཡིན་ན་ད་ང་ཚོས་འདིའི་བར་ལོགས་ལ་ཞང་ཞུང་གི་རྒྱལ་རབས་དེ་བཤད་ཚར་བའི་རྗེས་ལ་གཞི་ནས་ད་ཡང་བསྐྱར་རྒྱལ་ཕྲན་སིལ་མ་གཅིག་ད་དེའི་ནང་ལོགས་ནས་ཞང་ཞུང་དེ་རྒྱལ་ཕྲན་སིལ་མ་12་ཀྱི་ནང་གི་གཅིག་ཡིན་པ། འོ་དེ་འདྲ་བྱས་ནས་ད་རྒྱལ་ཕྲན་སིལ་མ་12་དེའི་གི་རྗེས་ལ་ད་གཞི་ནས་རྒྱལ་པོ་སྲོང་བཙན་སྒམ་པོ་ཡོང་ནས་ཨ་ནི་ཡར་ཀླུང་གི་རྒྱལ་རྒྱུད་དེ་འགོ་ཚུགས་ཡ། ད་རྒྱལ་པོ་སྲོང་བཙན་སྒམ་པོ་དེ་ཡར་ཀླུང་གི་རྒྱལ་པོ་དང་པོ་རེད་ལབ་ནས་ད་ཁ་སང་ང་རང་གི་ཨ་ནི་འདིའི་སྔོན་ལ་ལན་གྱི་ནང་ལ་ཡ་དེ་སྲོང་བཙན་སྒམ་པོ་བོད་ཀྱི་ལོ་རྒྱུས་ཐོག་མ་རེད་ལབ་ན་སྐྱོན་ག་རེ་ཡོད་རེད་ཟེར་ཡ་དེ་ད་ད་ལྟ་གནད་དོན་འདྲ་བོ་དེ་འདིར་ཐུག་བསྡད་ཡོད་རེད་བ། རྒྱལ་ཕྲན་སིལ་མ་དེ་གཅིག་གྱུར་བཟོ་མཁན་དེ་རེད། རྒྱལ་ཕྲན་སིལ་མ་དེའི་ནང་ལ་ཞང་ཞུང་དང་ད་སྤུ་རྒྱལ་ལ་སོགས་པ་བོད་ལ་སོགས་པ་དེ་ཡོད་རེད་བ། བོད་ཁ་ཡག་དྲུག་ལ་སོགས་པ་དེ་བྱས་དུས་དེ་ཚོ་ཚང་མ་ཁོ་གི་གཅིག་གྱུར་བཟོས་པ་དེ་རྒྱལ་པོ་གཉའ་ཁྲི་བཙན་པོ་གི་མཛད་རྗེས་རེད། ཡིན་པ་ཡིན་ན་བོད་ཟེར་ཡ་དེ་ངོ་མ་ནས་ཡོད་པ་སོང་ཙང་ཨ་ནི་བོད་ཁ་ཡག་དྲུག་ལབ་ནས་ད་ཁོ་བོད་ཀྱི་རྒྱལ་པོ་ཐོག་མ་ལ་བཞག་ན་ཨ་ནི་མ་འགྲིག་ཡ་གི་སྐྱོན་འདུག་ཟེར་ཡ་དེ་འདིའི་གི་ཚན་པ་དེ་རེད་བ། དེ་བྱས་ནས་ཨ་ནི་ཡར་ཀླུང་རྒྱལ་རབས་ཀྱི་དུས་སྐབས་ལ་ནི་ད་ཡར་ཀླུང་རྒྱལ་རབས་དུས་སྐབས་དེ་ལ་ཡང་ཁ་སང་བཤད་པ་ནང་བཞིན་རེད། སྤྱིར་བཏང་ང་ཚོ་འདིའི་གི་གཅིག་པུ་གི་སྒང་ནས་ཆོས་འབྱུང་འདི་ཚོ་གཅིག་པུ་གི་སྒང་ནས་བལྟས་པ་ཡིན་ན་ད་ཡར་ཀླུང་རྒྱལ་རབས་ཟེར་དུས་སྒང་ལ་ཁོ་གནམ་གྱི་ཁྲི་བདུན་ལབ་ནས་མར་ད་ག་རང་བརྩིས་བཞག་པ་རེད། ད་ཡིན་ན་བོན་པོ་གི་ཡིག་ཚང་གི་ནང་ནས་ཕར་ཞིབ་འཇུག་བྱེད་ཡ། ཨ་ནི་རྒྱལ་པོ་གཉའ་ཁྲི་བཙན་པོ་གི་ཡང་ཆོས་འབྱུང་ཁ་ཤས་ཅིག་གི་ནང་ལ་རྒྱལ་པོ་གཉའ་ཁྲི་བཙན་པོ་གི་སྐབས་དེ་ལ་ཡང་བོད་ལ་ད་དགྲ་གཉེན་དང་དེ་འདྲའི་མང་པོ་བྱུང་ཡ་གི་ལོ་རྒྱུས་དེ་འདྲ་འདུག་འོ་དེ་ཚོ་ཚང་མ་ཡང་ཕྱོགས་ཡོངས་ནས་ཞིབ་འཇུག་བྱས་པ་ཡིན་ན་ཡར་ཀླུང་གི་རྒྱལ་རྒྱུད་འདི་ཡང་དུས་སྐབས་མང་པོ་ཅིག་ལ་བགོ་བཤའ་བརྒྱབ་ནས་ཚན་པ་ནང་གསེས་དབྱེ་བ་བྱས་ནས་འགྲེལ་བཤད་བརྒྱབ་དགོས་ཡ་འདི་འདྲ་ཅིག་རེད། འོ་དེ་བྱས་ནས་ད་འདིའི་སྒང་གི་དེ་བཞི་དེ་གཅིག་བྱས། ད་འདི་ཚོ་ང་རང་གིས་བོད་བཙན་པོའི་རྒྱལ་རབས་ཟེར་ཡ་དེ་ང་རང་གི་ངོས་འཛིན་བྱས་པའི་བཙན་པོའི་རྒྱལ་རབས་དང་འབྲེལ་བ་མེད་པ་སོང་ཙང་ཨ་ནི་ཧ་ཅང་གི་ད་ཅིག་འགྲེལ་བཤད་རེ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 ་དེ་འདྲ་རྒྱག་མ་དགོས་ཡ་གཅིག་བྱས། ད་ང་ཚོ་འདི་གི་ཚན་པ་ལྔ་པ་དེ་བོད་བཙན་པོའི་རྒྱལ་རབས་ཀྱི་དུས་སྐབས། ད་འདི་དང་ཨ་ནི་ཚན་པ་ལྔ་པ་དང་ཨ་ནི་ཚན་པ་བདུན་པ་གཉིས་དེ་ཧ་ཅང་གི་གལ་ཆེན་པོ་མཐོང་གི་ཡོད། ང་རང་འདྲ་བོ་ཡིན་ན་བོད་ཀྱི་ལོ་རྒྱུས་ལ་དངོས་གནས་ང་ཚོ་གིས་ཅིག་ག་རེ་ཟེར་དགོས་རེད། ད་ལྟ་ཞིབ་འཇུག་བྱས་ནས་ལག་རྗེས་འདྲ་བོ་ཅིག་འཇོག་ཐུབ་པ་ཡིན་ན། ཚན་པ་ལྔ་པ་བོད་བཙན་པོའི་རྒྱལ་རབས་ཀྱི་དུས་སྐབས་ཟེར་ཡ་འདི་དང་། ཨ་ནི་ཚན་པ་བདུན་པ་བོད་དང་ཧི་མ་ལ་ཡའི་རྒྱལ་ཕྲན་གྱི་དུས་སྐབས་ཟེར་ཡ་འདི་གཉིས་ལ་ང་ཚོ་ངེས་པར་དུ་ཞིབ་འཇུག་བྱེད་དགོས་ཡ། ཚང་མ་གིས་དོ་སྣང་བྱེད་དགོས་ཡ་གི་ཚན་པ་གཉིས་མཐོང་གི་ཡོད། འོ་དེ་ད་ལྟ་ད་ལྔ་པ་དེ་བོད་བཙན་པོའི་རྒྱལ་རབས་ཀྱི་དུས་སྐབས་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། ད་ང་རང་འདྲ་བོ་ཡིན་ན་བཙན་པོའི་རྒྱལ་རབས་དུས་སྐབས་དེ་ལ་བཙན་པོའི་རྒྱལ་རབས་ཀྱི་སྟོད་ཟེར་ཡ་དང་བཙན་པོའི་རྒྱལ་རབས་ཀྱི་བར་ཟེར་ཡ་དང་བཙན་པོའི་རྒྱལ་རབས་ཀྱི་སྨད་ལབ་ནས་དེ་འདྲའི་གི་སྟོད་སྨད་བར་གསུམ་ལབ་ནས་ཅིག་བཞག་ཡོད། ད་འདི་ད་ལྟ་མིང་དེ་བཙན་པོའི་རྒྱལ་རབས་ཀྱི་སྟོད་ལབ་ན་ད་འོ་ཟིག་རེད། འགོ་ཚུགས་པའི་དུས་སྐབས་དེ་རེད། ད་བར་ལབ་ན་ཅིག་ད་བཙན་པོའི་རྒྱལ་རབས་དེ་ཧ་ཅང་གི་སྟོབས་ཆེ་བའི་དུས་སྐབས་དེ་རེད། ད་འདི་ལ་བར་གཅིག་པོ་མ་ཡིན་པ་བྱས་ད་མང་ཚིག་ད་ལྟ་ང་རང་གིས་འདི་ལ་མིང་འདི་འདྲའི་ཅིག་བཏགས་པ་ཡིན་ན་ད་དངོས་གནས་ཁོ་གི་ད་ཅིག་བོད་ཀྱི་ཆབ་སྲིད་ཀྱི་མངའ་ཐང་ཡིན་ན་འདྲ། ཆོས་ལུགས་དང་རིག་གནས་ཀྱི་ཅིག་ག་རེ་ཟེར་དགོས་རེད། རྒྱ་ཁྱོན་འདྲ་བོ་ཅིག་རེད་བ། འོ་དེ་གི་སྒང་ནས་བསམ་བློ་བཏང་པ་ཡིན་ན་ཏག་ཏག་ཁོ་ལ་རན་པོ་ཅིག་འདུག་ཟེར་ཡ་དེ་འདྲའི་ཅིག་ད་ལྟ་དམིགས་བསལ་འདི་ཡག་ག་འདུག་ཟེར་ཡ་དེ་འདྲའི་ཅིག་ངེས་ཀྱི་མི་འདུག་དེ་བྱས་ནས་ད་གནས་སྐབས་ལ་ངས་བོད་བཙན་པོའི་རྒྱལ་རབས་ལ་ཡང་ད་སྟོད་སྨད་བར་གསུམ་ལབ་ནས། འོ་འདི་ལ་ད་ད་ལྟ་རྒྱལ་པོ་སྲོང་བཙན་སྒམ་པོ། རྒྱལ་པོ་ནམ་རུ་སྲོང་བཙན་ནས་བཟུང་ནས་རྒྱལ་པོ་ཐ་མ་ཨུ་དུམ་བཙན་གླང་དར་མ་བར་དུ་ཡང་ཚན་པ་གསུམ་ལ་བགོ་བཤའ་བརྒྱབ་ནས་ཞིབ་འཇུག་བྱས་པ་ཡིན་ན། ད་ང་ཚོས་བཙན་པོའི་རྒྱལ་རབས་དེ་དངོས་གནས་དོན་དང་མཐུན་པ་ཟེར་དགོས་རེད། ཨ་ནི་དཔྱད་གཞིའི་ཡིག་ཚང་དང་མཐུན་པ། བོད་ཀྱི་ལོ་རྒྱུས་ཡིག་ཆ་དང་མཐུན་པ། ཨ་ནི་བོད་ཀྱི་ད་ཆབ་སྲིད་ཀྱི་ག་རེ་ཟེར་དགོས་རེད། རྒྱ་ཁྱོན་དང་དེ་འདྲ་ཡང་ཏག་ཏག་བཤད་ཐུབ་ཡ། དེ་ནས་བོད་ཀྱི་ད་ཅིག་རིག་གནས་ནང་འདྲེན་ལ་སོགས་པ་དེ་འདྲའི་གི་སྐོར་དེ་ཡང་ཡག་པོ་བཤད་ཐུབ་ཡ། བོད་པ་རང་གི་རིག་གནས་གང་ཡོད་པ་དེ་ཡང་འགྲེལ་བཤད་གསལ་བོ་ཅིག་རྒྱག་ཐུབ་ཡ། དེ་འདྲའི་ཅིག་གི་བསམ་བློ་གི་སྒང་ནས་འདི་ལ་ཡང་ཚན་པ་གསུམ་བཟོ་བྱས་ཡོད། ད་དེའི་བཙན་པོ་རྒྱལ་རབས་ཀྱི་དུས་སྐབས་སྟོད་དེ་སྲོང་བཙན་སྒམ་པོ། རྒྱལ་པོ་སྟག་རི་གཉན་གཟིགས། དེ་ནས་གནམ་རི་སྲོང་བཙན། རྒྱལ་པོ་སྲོང་བཙན་སྒམ་པོ། ཁོ་ཚོ་གསུམ་གྱི་སྐབས་དུས་ལ་ད་ཁ་སང་འགྲོ་བ་ནང་བཞིན་རེད། བཙན་པོ་རྒྱལ་རབས་དེ་འགོ་ཚུགས་ཡ་ལ་ཡར་ཀླུང་ནས་ཕར་བརྒལ་ནས་ཨ་ནི་གཙང་དང་། ད་ལྟ་འདི་གི་དབུས་དང་། དེ་ནས་ཕར་བརྒལ་ནས་ཞང་ཞུང་དང་སུམ་པ་གྲུ་གུ་ལ་སོགས་པ། འོ་དེ་འདྲའི་གི་ད་འགོ་དེ་ཡར་བསླངས་ཡོང་གི་ཡོད་པ་སོང་ཙང་སྟོད་དེ་ལ་བཙན་པོ་རྒྱལ་པོ་དབུ་བརྙེས་ཡ་གི་དུས་སྐབས་དེ་གཅིག་བཞག་བྱས་ན། ང་ཚོ་ལོ་རྒྱུས་ཞིབ་འཇུག་བྱེད་དུས་སྒང་ལ་ད་ལྟ་ང་ཚོ་འདི་གི་ད་བོད་ཡིག་གི་ནང་ལ་ཟེར་དགོས་རེད། ང་ཚོ་བཙན་པོ་རྒྱལ་རབས་དབུ་བརྙེས་སྟངས་ཀྱི་སྐོར་དེ་ད་ང་ཚོ་ལ་ཡོད་ན་མེད་ན་ལོ་རྒྱུས་ཀྱི་ནང་ལ་བཙན་པོ་རྒྱལ་རབས་ཀྱི་དུས་སྐབས་དེ་རེད། བོད་ལ་ཆོས་ལུགས་ཀྱི་སྒང་ནས་བཤད་པ་ཡིན་ན་དེ་རེད། རིག་གནས་ཀྱི་སྒང་ནས་བཤད་པ་ཡིན་ན་བཙན་པོའི་གི་དུས་སྐབས་དེ་རེད། ཨ་ནི་ཆབ་སྲིད་ཀྱི་སྒང་ནས་བཤད་ན་ད་ཡིན་པ་བྱས། ད་འདི་འདྲའི་གི་དུས་སྐབས་རྩ་ཆེན་པོ་དེ་ལ་ཡང་ང་ཚོ་དེ་འདྲའི་ཞིབ་འཇུག་བྱེད་འགྲོ་བའི་སྐབས་དེ་ལ་བཙན་པོ་རྒྱལ་རབས་ག་འདྲས་བྱས་ནས་དབུ་བརྙེས་པ་རེད་ཟེར་དུས་ད་ལྟ་དེ་ཡང་ཁ་གསལ་བོ་ ཅིག་དཔྱད་རྩོམ་ཧ་ཅང་རིང་པོ་དང་ཡང་ན་ཅིག་ལོ་རྒྱུས་ཀྱི་དེབ་དེ་འདྲའི་བྲིས་བྱ་རྒྱུ་ཞིབ་འཇུག་དེ་འདྲའི་མི་འདུག་ཐེ་ཝན་གྱི་ད་ལྟ་གི་ཨ་ནི་རྒྱ་མིའི་རྩོམ་པ་པོ་ཅིག་གིས་བོད་བཙན་པོའི་རྒྱལ་རབས་དབུ་བརྙེས་སྟངས་ཀྱི་སྐོར་དེ་ལ་ཨ་ནི་འདིའི་གི་དེ་ཅིག་བྲིས་འདུག་ག་རེ་ཟེར་དགོས་རེད། ཁོ་དེབ་ཅིག་བྲིས་འདུག་འོ་དེ་འདྲའི་ལ་སོགས་པ་ལ་བལྟས་པ་ཡིན་ན་ང་ཚོ་གིས་ཡིན་གཅིག་མིན་གཉིས་བཙན་པོའི་རྒྱལ་རབས་ཀྱི་དུས་སྐབས་སྟོད་འདི་ལ་བཙན་པོའི་རྒྱལ་རབས་དེ་དབུ་བརྙེས་སྟངས་ཅིག་ཡོད་རེད་པ། འོ་དེ་ད་རྒྱལ་པོ་སྲོང་བཙན་སྒམ་པོ་དང་ཁོང་གི་ཡབ་དང་དེ་ནས་ཁོང་གི་ད་ཡབ་ཀྱི་ཡབ་ཟེར་དགོས་ར། ཁོ་ཚོ་གསུམ་གྱི་ལོ་རྒྱུས་དེ་ཕྱོགས་གཅིག་ལ་བསྡུས་ནས་ཨ་ནི་བཙན་པོའི་རྒྱལ་རབས་ཀྱི་ད་དུས་སྐབས་སྟོད་ཅིག་བྱས། དེ་ནས་གཉིས་པ་དེ་བཙན་པོའི་རྒྱལ་རབས་ཀྱི་དུས་སྐབས་བར་མ་དེ་རེད། ད་དེ་མང་སྲོང་ནས་ཁྲི་རལ་པ་ཅན། འོ་དེའི་བར་དེ་གི་ལོ་རྒྱུས། ད་བཙན་པོ་རྒྱལ་རབས་ཀྱི་ནང་ལོགས་ནས་ཡང་ཧ་ཅང་གི་ད་ཆབ་སྲིད་དང་དམག་དོན་སྟོབས་ཤུགས་ག་རེ་གི་སྒང་ནས་རིག་གནས་དང་དེ་ག་རེ་གི་སྒང་ནས་ཡིན་ན་ཧ་ཅང་གི་གལ་ཆེ་ཤོས་དེ་ད་བཙན་པོ་རྒྱལ་རབས་ཀྱི་དུས་སྐབས་བར་མ་འདི་རེད། འདིའི་ནང་ལ་ད་མང་སྲོང་ནས་ཁྲི་རལ་པ་ཅན་བར་དུ་ཅིག་ད་རྒྱ་གར་གྱི་སངས་རྒྱས་ཆོས་ལུགས་བོད་ལ་ཡོང་ཡ། ཨ་ནི་བོད་ཀྱི་ཆབ་སྲིད་ཀྱི་སྟོབས་ཤུགས་དེ་ཡང་བོད་ཀྱི་ཡར་ཀླུང་གི་ཚོ་བ་ནས་བརྒལ་ནས་བོད་ཀྱི་ས་ཆ་ཚང་མ་ད་ལྟ་འདི་གི་ག་རེ་རིགས་རྒྱུད་ཚོ་བ་གཅིག་པ་ཡོད་དེ་ཉིན་ཞང་ཞུང་དང་ཨ་ཤ་གྲུ་གུ་ལ་སོགས་པ་དབང་སྒྱུར་བྱས་པས་མ་ཚད། ཨ་ནི་རྒྱ་ནག་གི་རྦད་དེ་རྒྱལ་ས་ཁྲང་ཨན་བར་དུ་མར་འགྲོ་ཡ། སྤྱིར་བཏང་གི་ང་ཚོ་བོད་དང་རྒྱ་གི་ཆབ་སྲིད་ཀྱི་ཅིག་ལམ་ཁ། ལམ་ཁ་ཟེར་ཆབ་སྲིད་ཀྱི་ས་མཚམས་གཙོ་བོ་དེ་ད་ལུང་ཤན་ལ་རྒྱའི་བར་དུ་རེད་ལབ་ནས་ང་ཚོ་ལོ་རྒྱུས་ད་རྡོ་རིང་གི་སྒང་ན་ཡོད་རེད། ཏུན་ཧོང་ནང་ལ་གསལ་གྱི་འདུག་བ། ཡིན་པ་ཡིན་ན་ཡང་ཁོ་དམག་བརྒྱབ་ནས་ཕར་འགྲོ་ཡ་དེ་རྦད་དེ་རྒྱ་ནག་གི་རྒྱལ་ས་ཁྲང་ཨན་བར་དུ་འགྲོ་ཐུབ་ཀྱི་ཡོད་བ། འོ་དེ་འདྲའི་ཅིག་རེད་བ། དེ་ནས་སྟོད་ལ་ཡར་འགྲོ་དུས་སྒང་ལ་ཡང་ང་ཚོ་རྦད་དེ་ད་ལྟ་འདིའི་གི་ད་ཟིག་གི་ཨལ་ཏི་བག་ཟེར་ཡ་དེ། བོད་ཀྱི་ཚོ་ཆུང་ཟེར་ཡ་དེ། དེ་བོད་ཀྱི་ད་སྲིད་དོན་རྒྱལ་རབས་ཀྱི་ནང་ལ་ཡོང་གི་འདུག་དེ་ནས་ད་ལྟ་ལོ་རྒྱུས་གཞན་པ་གི་ནང་ལ་ཡོང་གི་འདུག་བ། དེ་ནས་ལི་ཡུལ་གངས་ལྗོངས་བོད་ཀྱི་འོག་ལ་ཅིག་ཏུན་ཧོང་གི་ཕྱོགས་དེ། ད་ལྟ་ང་ཚོ་འདིའི་གི་ག་རེ་ཟེར་དགོས་རེད། ཧི་ཤི་ཙིག་ཟང་ཟེར་གི་འདུག་བ་རྒྱ་ནག་གི། འོ་དེའི་གི་ད་ལྟ་གི་རྨ་འགྲམ་གི་ཁབ་རིང་ཆ་ཚང་བོད་ཀྱི་འོག་ལ་བཅུག་ཚར་ཡ། ཨ་ནི་ད་འདིའི་གི་ག་རེ་ང་ཚོ་རྒྱ་གར་ལ་ཚུར་ཡོང་པ་ཡིན་ན་བལ་ཡུལ་ད་བོད་ཀྱི་འོག་ལ་ཡོད་པ་བྱས། དེ་ཏུན་ཧོང་གི་སྟོན་ཆེན་ལོ་ཚིགས་ཀྱི་ནང་ན་དཔེ་གསལ་གི་འདུག་བ། རྒྱལ་པོ་དེ་ཚོ་རྦད་དེ་ཨ་ནི་བལ་ཡུལ་ལ་བསྡད་དེ་ལོ་རྒྱུས་དེ་འདྲ་མང་པོ་གསལ་གི་བ་རེད། དེ་ནས་ད་ང་ཚོ་འདིའི་གི་ད་ལྟ་ཨུ་དར་ཁན་ལྡེ་ར་ལྡུན་གི་ཕྱོགས་གི་ད་ལྟ་འདིའི་གི་དེ་བར་དུ་སླེབས་ཡ། ཆུ་མོ་གངྒཱ་དེ་ལ་ནི་ལྕགས་ཀྱི་རྡོ་རིང་ཅིག་བཙུགས་ཡོད་པ་དང་དེ་འདྲའི་གི་ལོ་རྒྱུས་མང་པོ་བཤད་གི་ཡོད་བ། ད་བཙན་པོ་རྒྱལ་རབས་ཀྱི་སྐབས་དེ་ལ་ད་ཆབ་སྲིད་ཀྱི་སྟོབས་ཤུགས་ཡིན་ན་ཡང་འདྲ། རིག་གནས་ནང་འདྲེན་ཡིན་ན་ཡང་འདྲ། ཨ་ནི་སྤྱི་ཚོགས་ཀྱི་ལམ་ལུགས་ཡིན་ན་ཡང་འདྲ། དམག་གི་ལམ་ལུགས་ཡིན་ན་ཡང་འདྲ། གང་ལྟར་རྒོད་དང་ཡོང་གང་ཡིན་ན་ཡང་དེའི་གི་ལམ་ལུགས་དང་ཆ་ཚང་རྦད་དེ་ད་མི་རིགས་གཅིག་གི་ངོ་བོ་ནས་དངོས་གནས་དྲང་ནས་ད་རྒྱལ་ཁབ་གཅིག་གི་ཧ་ཅང་གི་ཅིག་ག་རེ་ཟེར་དགོས་རེད། ལུགས་ལམ་སྲོལ་ཡིན་ན་ཡང་འདྲ། གང་ལྟར་དེ་ཚོ་ཚང་མ་ཧ་ཅང་གི་ཚད་ལྡན་འཐུས་ཚང་ཅན་དུ་གྱུར་ཡོད་པ་གི་དུས་སྐབས་དེ་བཙན་པོ་རྒྱལ་རབས་ཀྱི་དུས་སྐབས་བར་འདི་ཡིན་པ་སོང་ཙང་བར་དེ། ད་འདིའི་ང་ཚོ་མང་སྲོང་ནས་ཁྲི་རལ་པ་ཅན་གྱི་བར་དེ་གི་ལོ་རྒྱུས་དེ་ལ་ད་དངོས་གནས་དྲང་ནས་ཞིབ་འཇུག་བསྐྱར་དུ་བྱས། ཨ་ནི་ཆབ་སྲིད་ཀྱི་ཅིག་མངའ་ཁོངས་ཀྱི་དབང་ཡིན་ན་ཡང་འདྲ། དམག་དོན་གྱི་སྟོབས་ཤུགས་ཀྱི་སྐོར་ཡིན་ན་ཡང་འདྲ། ཆོས་ལུགས་ནང་འདྲེན་ཡིན་ན་ཡང་འདྲ། རིག་གནས་རྒྱ་སྐྱེད་ཡིན་ན་ཡང་འདྲ། ས་ཁོངས་རྒྱ་སྐྱེད་ད་ག་རེ་གི་སྒང་ནས་ཡིན་ན་ཡང་བསྐྱར་ཞིབ་འཇུག་བྱས་ནས་ད་དངོས་གནས་གླེགས་བམ་ཆེན་པོ་ཅིག་བྲིས་དགོས་ཡ་གི་ད་གནད་དོན་གཅིག་དེ་དེ་རེད། དེ་ནས་གསུམ་པ་དེ་བཙན་པོའི་རྒྱལ་རབས་ཀྱི་དུས་སྐབས་སྨད། ད་འདི་རྒྱལ་པོ་གླང་དར་མ་གཅིག་པུ་གི་ལོ་རྒྱུས་བྲིས་བཞག་ན་ང་ཚོ་འགྲིག་གི་འདུག་ཨ་ནི་བཙན་པོའི་རྒྱལ་རབས་དེ་མ་ད་ཉམས་རྒུད་དུ་འགྲོ་ནས་ཨ་ནི་རྒྱལ་པོ་གྲོངས་ཚར་བའི་རྗེས་ལ་བོད་སིལ་བུར་འཐོར་འགྲོ་ཡ་དེ་རེད་བ། དེ་བྱས་དུས་འདི་འདྲས་བྱས་ནས་ད་ང་ཚོ་བཙན་པོའི་རྒྱལ་རབས་ཀྱི་དུས་སྐབས་དེ་ལ་ཚན་པ་གསུམ་འདྲ་བོ་བྱས་ནས་ང་ཚོ་བགོ་བཤའ་བརྒྱབ་པ་ཡིན་ན། ཨ་ནི་ཏག་ཏག་ཅིག་ད་བོད་ཀྱི་བཙན་པོའི་རྒྱལ་རབས་ཀྱི་དུས་སྐབས། ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོ་གི་ད་ཡབ་ནས་བཟུང་ནས། ཡབ་ཀྱི་ཡབ་སྟག་རི་གཉན་གཟིགས་ནས་བཟུང་ནས་རྒྱལ་པོ་ཐ་མ་གླང་དར་མ། ད་ཡོངས་གྲགས་ལ་ང་ཚོ་གླང་དར་མ་གླང་དར་མ་ཟེར་བསྡད་ཀྱི་རེད་གོ། ཨུ་དུམ་བཙན་བར་གྱི་ལོ་རྒྱུས་དེ་ད་ཆ་ཚང་ཅིག་དངོས་གནས་བཙན་པོའི་རྒྱལ་རབས་ཟེར་དེ་ད་ག་འདྲས་ཅིག་ཡོད་མེད། ད་བོད་ཆེན་པོ་ལབ་ན་ཡང་འགྲིག་གི་རེད་བ། འོ་དེའི་སྐོར་དེ་ད་ཧ་ཅང་གི་གསལ་བོ་ཅིག་དེ་ཅིག་ཐུག་ས་རེད་བ། འགྲེལ་བཤད་ཡག་པོ་ཅིག་རྒྱག་ཐུབ་ས་རེད་བསམ་བསམ་ཅིག་འདུག་དེ་ཅིག་དེ་འདིའི་སྐོར་དེ་ང་རང་གིས་བསམ་བློ་ཡང་མང་པོ་བཏང་གི་ཡོད། འདིའི་སྐོར་དེ་ང་རང་གིས་ཡིག་ཆ་སྒྲིག་དུས་ཡང་ཡིག་ཆ་ཁོ་རང་ད་ངོ་མ་གི་མ་རིམ་པ་རིམ་པ་བྱས་ནས་བཙན་པོ་རྒྱལ་རབས་ཟེར་དུས་རྦད་དེ་གནམ་གྱི་ཁྲི་བདུན། སྟོད་ཀྱི་ཐང་གཉིས། བར་གྱི་ལག་དྲུག་ཨ་ནི་དེ་འདྲའི་མ་རགས་རིམ་བྱས་ནས་རྩིས་འགྲོ་བ་མ་ཡིན་པ་བྱས། དངོས་གནས་དྲང་ནས་ཡང་བསྐྱར་བསམ་བློ་བཏང་ནས་རྒྱལ་པོ་རེ་རེ་གི་མཛད་པ་ལ་བསམ་བློ་བཏང་། དེ་ཡང་ཆབ་སྲིད་ཀྱི་སྒང་ནས། ཆོས་ལུགས་ཀྱི་སྒང་ནས། རིག་གནས་ཀྱི་སྒང་ནས། སྤྱི་ཚོགས་ཀྱི་ལོ་རྒྱུས་ཀྱི་སྒང་ནས། འོ་དེ་འདྲས་བྱས་ནས་ད་དུས་སྐབས་དེ་གི་དཔལ་འབྱོར་གྱི་གནས་སྟངས་ག་འདྲས་ཡོད་མེད། ཨ་ནི་ས་ཁོངས་ཀྱི་ཅིག་ཆེ་ཆུང་དང་དེའི་འགྱུར་བ་དེ་ག་འདྲས་འགྲོ་གི་ཡོད་མེད། མི་གི་བསམ་བློ་བཏང་སྟངས་ལ་ག་རེ་གི་ཁྱད་པར་ཡོང་གི་ཡོད་མེད་ལ་སོགས་པ་ཕྱོགས་ཡོངས་ནས་བསམ་བློ་བཏང་ནས། ད་བོད་བཙན་པོའི་རྒྱལ་རབས་ཟེར་ཡ་དེ་ལ་ང་ཚོ་གི་ད་ཚན་པ་གསུམ་བྱས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། བསྐྱར་སྒྲིག་བྱེད་དགོས་ཡ་དེ་ད་ཧ་ཅང་གི་གལ་ཆེན་པོ་མཐོང་གི་ཡོད། དེའི་རྗེས་ལ་ད་བོད་ཁམས་སིལ་བུ་གི་དུས་སྐབས་རེད། ད་བོད་སིལ་བུ་གི་དུས་སྐབས་དེ་ལ་བོད་ལ་རྒྱལ་རྒྱུད་ཆེན་པོ་ཁག་བཞི་རེད་བ། ལྷ་ས་གི་རྒྱལ་རྒྱུད་དེ། ཡར་ཀླུང་རྒྱལ་རྒྱུད་དེ། རྒྱལ་པོ་གླང་དར་མ་གྲོངས་ཚར་བའི་རྗེས་ལ། ཨ་ནི་མངའ་རིས་ཀྱི་རྒྱལ་རྒྱུད། མདོ་སྨད་ཙོང་ཁ་གི་རྒྱལ་རྒྱུད། འོ་འདི་འདྲས་ཅིག་རེད། ད་འདིའི་བར་ལོགས་དེ་ལ། བོད་སིལ་བུ་གི་དུས་སྐབས་དེ་ལ་ང་ཚོ་རྒྱལ་རྒྱུད་འདི་བཞི་ལ་ཞིབ་འཇུག་བྱས་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། སིལ་བུ་གི་གནས་སྟངས་དེ་ཨ་ནི་ཅིག་ད་བོད་ཀྱི་ས་ཁུལ་མང་ཤོས་ཅིག་ལོ་རྒྱུས་བཤད་ཐུབ་ཡ་དེ་འདྲས་རེད། ད་སྤྱིར་བཏང་ད་འདིའི་སྐབས་དུས་ལ་ང་ཚོ་ཅིག་ག་རེ་ཟེར་དགོས་རེད། དོན་དག་ཟེར་དགོས་རེད། གལ་ཆེན་པོ་ལབ་ན་མི་འདུག་དེ་འདྲས་ད་མང་པོ་ཡོད་རེད་བ། མཐོ་རིམ་གྱི་རིགས་རྒྱུད་དེ་ཚོ་གི་ནང་ཁུལ་ལ་དམག་འཁྲུག་ལངས་ཡ་ལ་སོགས་པ། དེ་ནས་ཨ་ནི་མདོ་ཁམས་སྨད་ནས་འགོ་བཙུགས་ནས་བོད་ཀྱི་ས་ཁུལ་ལ་ཨ་ནི་ད་ལྟ་འབངས་གྱེན་ལོག་བྱུང་ཡ་ལ་སོགས་པ། དེ་ནས་རིགས་རྒྱུད་ཆེ་ཁག་དེ་ཚོ་གི་འབངས་གྱེན་ལོག་བྱུང་ཚར་བའི་རྗེས་ལ། ཨ་ནི་བཙན་པོ་ཁག་གི་བང་སོ་དེ་ཚོ་བགོ་བཤའ་བརྒྱབ་ནས་རིགས་རྒྱུད་ཆེ་ཁག་དྲུག་གིས་ཨ་ནི་བང་སོ་བྲི་ཡ་ལ་སོགས་པ་དེ་འདྲ་བྱས་ནས་གང་ལྟར་བཙན་པོ་རྒྱལ་རབས་དེ་རྦད་དེ་མགོ་རྟིང་སློག་ཟེར་དགོས་རེད། ད་དེང་སང་གི་སྐད་ཆ་བཤད་ན། ཅིག་ལམ་ལུགས་དེ་མགོ་རྟིང་སློག་ཡོད་མ་ཚད་སྔོན་མ་གི་བཙན་པོ་དེ་ཚོ་གི་བང་སོ་བྲི་ཡ་ལ་སོགས་པ། འོ་དེ་འདྲའི་གི་རྦད་དེ་དོན་དག་ད་ཧ་ཅང་གི་ཡང་ང་ཚོ་གི་ཞིབ་འཇུག་བྱེད་དགོས་ཡ་གནད་འགག་ཅན་དེ་འདྲའི་བོད་གི་ལོ་རྒྱུས་ནང་ལ་མང་པོ་ཡོད་རེད་བ། འོ་ཡ་དེ་ཚོ་ཡང་ང་ཚོ་གི་ཅིག་ཞིབ་འཇུག་བྱས་ནས་ད་བོད་སིལ་བུ་གི་དུས་སྐབས་དེ། ཡང་ང་ཚོ་གི་བསྐྱར་སྒྲིག་བྱེད་དགོས་ཡ་དང་དེ་འདྲ་མང་པོ་རེད། དེ་གཅིག་བྱས་ནས་ད་འདིའི་ཁ་ཐུག་ལ་ང་ཚོ་སྤྱིར་བཏང་འདིའི་བོད་ཁམས་སིལ་བུ་འཐོར་བ་ཟེར་དུས་རྒྱལ་པོ་གླང་དར་མ་བསད་ནས་ཨ་ནི་ད་རྒྱལ་པོ་དེ་སྔོན་མའི་གི་རྒྱལ་པོ་ནང་བཞིན་མི་གཅིག་གིས་བོད་ཡོངས་རྫོགས་ལ་དབང་སྒྱུར་བྱེད་ཡ་གི་ལམ་ལུགས་དེ་རྫོགས་པ་རེད་བ། ཨ་ནི་ས་ཁུལ་རེ་རེ་ལ་ད་ལུང་ཆུང་རེ་ལ་དཔོན་ཆུང་རེ་བྱུང་ལབ་ནས་ང་ཚོ་ཆོས་འབྱུང་དང་ད་རྒྱལ་རབས་ལོ་རྒྱུས་དེབ་དེ་ཚོ་ན་གསལ་གི་འདུག་བ། དེ་གི་དུས་སྐབས་གཅིག་ལ་སླེབས་ཡོང་དགོས་རེད། འདིའི་བར་འདི་ལ་ང་ཚོ་ད་རྒྱལ་པོ་གླང་དར་མ་གྲོངས་ཟེར་དུས་སྒང་ལ་ད་ང་ཚོ་གི་ཆོས་འབྱུང་དེ་ཚོ་གི་ནང་ལ་རྒྱལ་པོ་གླང་དར་མ་གྲོངས་སྟངས་དེ་ད་ལས་སླ་པོ་སྟབས་བདེ་པོ་ཞེ་པོ་ཅིག་བཤད་པ་རེད་བ། ཨ་ནི་ཁོ་ལྷ་ལུང་དཔལ་རྡོར་དེ་ཨ་ནི་འདི་ལ་ག་རེ་བསམ་ཡས་ཟེར་དགོས་རེད། འོ་དེ་ལ་དེ་བྱས་ཏེ་སྒོམ་རྒྱག་ཡས་བསྡད་པའི་ཁ་ཐུག་ལ་ཨ་ནི་རྒྱལ་པོ་གླང་དར་མ་གིས་ཆོས་ནུབ་གི་འདུག་ཟེར་དུས་སྒང་ལ་ཡོང་ནས་རྒྱལ་པོ་གྲོངས་ཤག་རེད་ཟེར། འོ་དེ་ཧ་ཅང་གི་ད་ལོ་རྒྱུས་ག་རེ་ཟེར་དགོས་རེད། ང་ཚོ་རྟོག་བཟོ་འདྲ་བོ་ཅིག་རེད་བ། ང་ཚོ་བཙན་པོ་རྒྱལ་རབས་ཀྱི་ལོ་རྒྱུས་ཡིག་ཆ་རྙིང་པ་དེ་ཚོ་བལྟས་པ་ཡིན་ན། ཨ་ནི་རྒྱལ་པོ་གི་སྐུ་སྲུང་སྟོང་སྡེ་བཞི་རེད། སྟོང་སྡེ་བཞི་ཟེར་དུས་དམག་4000་ད་ཉུང་མཐའ་ཡོད་རེད་བ། ཁོ་ཚོ་ཡང་ཤར་ལྷོ་ནུབ་བྱང་བྱས་ནས་ད་རྒྱལ་པོ་གཅིག་ལ་དེ་འདྲའི་འདུག་བ། སྐུ་སྲུང་དང་དེ་འདྲའི་ད་རྒྱལ་པོ་ལ་ཧ་ཅང་གི་མང་པོ་དེ་འདྲ་རེད་ཚེ། ང་ཚོ་གི་ཐང་ཡིག་དང་དེ་ཚོའི་ནང་ཐང་ཡིག་གི་ནང་ལ་བལྟས་འགྲོ་དུས་སྒང་ལ་བོད་ཀྱི་བློན་ཆེན་འོ་གཅིག་ལ་ཡང་སྐུ་སྲུང་དཔེ་མང་པོ་བྱེད་ཀྱི་འདུག་བ། ད་ལྟ་འདི་གི་ག་རེ། སྐུ་སྲུང་100་200་འོ་དེ་ལས་མང་བ་དེ་འདྲའི་གི་གྲངས་ཀ་དེ་དེ་འདྲ་བཤད་གི་འདུག་དེ་བྱས་དུས་རྒྱལ་པོ་གཅིག་ལ་རྦད་དེ་ད་སྐུ་སྲུང་སྟོང་སྡེ་བཞི་ད་ཡོད་པ་བྱས་དེའི་སྒང་ལ་ད་ལྟ་ཡོད་ཀྱི་རེད་བ། ཡིན་པ་ན་ང་ཚོ་ཆོས་འབྱུང་དང་ད་ལོ་རྒྱུས་ཀྱི་བཤད་སྟངས་ཀྱི་སྒང་ནས་ཨ་ནི་རྒྱལ་པོ་གླང་དར་མ་དེ་ཆོས་ལུགས་ནུབ་པ་ཡིན་པ་སོང་ཙང་དེ་ལ་མ་དགའ་ནས་ད་ལོ་རྒྱུས་འཁྱོག་བརྗོད་ལབ་ན་མི་འདུག་གང་ལྟར་ཆོས་ལུགས་ཀྱི་ཤན་ཤུགས་དེ་ཆེ་དྲགས་ནས་ཨ་ནི་རྒྱལ་པོ་གླང་དར་མ་ཟེར་ཡ་དེ་ད་ག་སེ་བསྡད་བསྡད་ཡོད་པའི་ཁ་ཐུག་ལ་ཁོ་ལྷ་ལུང་དཔལ་རྡོར་དུ་བ་བྱས་ནས་རྒྱུགས་ཡོང་ནས་ཁོ་མདའ་བརྒྱབ་ནས་བསད་བཞག་ཡ་འདྲ་བོ་ད་དེ་འདྲའི་ལོ་རྒྱུས་ཅིག་བཟོ་ཡོད་རེད་བ། འོ་དེ་ཚོ་ཚང་མ་ཡི་ད་ང་ཚོ་མུ་མཐུད་ནས་དངོས་གནས་ལོ་རྒྱུས་རང་དང་མཐུན་པ། རྒྱལ་པོ་གཅིག་ཡིན་ན་རྒྱལ་པོ་གཅིག་ལ་ཁོ་ལ་ཐོབ་ཐང་དང་དབང་ཆ་དང་དེ་ཚང་མ་ཡོད་པ་སོང་ཙང་ཁོ་གི་སྐུ་སྲུང་གི་སྟོང་སྡེ་བཞི་དེ་ག་འདྲ་རེད་འདུག་དེའི་སྐོར་ལ་ཞིབ་འཇུག་བྱེད་ཡ་ལ་སོགས་པ་དེ་འདྲ་བྱས་ནས་ཡང་བོད་ཁམས་སིལ་བུའི་སྐོར་དེ་ཡང་ད་ལྟ་ང་ཚོ་ཡང་ཞིབ་འཇུག་བྱས་པ་ཡིན་ན་འདིའི་གི་ག་རེ་ཟེར་དགོས་རེད། ཞིབ་འཇུག་གཏིང་ཟབ་པོ་བྱེད་ཡ་ཡོད་རྒྱུ་དེ་འདྲ་རེད། ཡིན་པ་ཡིན་ན་ད་ང་རང་གི་གལ་ཆེ་ཤོས་དེ་འདིའི་སྒང་གི་བོད་བཙན་པོའི་རྒྱལ་རབས་ཟེར་དེ་གཅིག་བྱས། དེ་ནས་ད་བདུན་པ་དེ་བོད་དང་ཧི་མ་ལ་ཡའི་རྒྱལ་ཕྲན་ཁག་གི་དུས་སྐབས་ཟེར་དེ་རེད། ད་ངས་བསམ་བློ་བཏང་ས་འདི་ཡང་ང་ཚོ་གི་ངེས་པར་དུ་བོད་དང་ཧི་མ་ལ་ཡའི་རྒྱལ་ཕྲན་ཁག་ལ་ནི་འདི་ཧི་མ་ལ་ཡའི་རྒྱལ་ཕྲན་དེ་ཚོ་ཚང་མ་བོད་སིལ་བུ་འཐོར་བ་དང་མཉམ་དུ་དེའི་རྗེས་ལ་ཨ་ནི་བོད་ཀྱི་ས་ཁུལ་ལ་ཡང་རྒྱལ་ཕྲན་རེད། ཨ་ནི་ཧི་མ་ལ་ཡའི་གི་ད་ལྟ་དེང་སང་ང་ཚོ་རྒྱ་གར་ཁོངས་ལ་ཡོད། བལ་ཡུལ་གི་ཁོངས་ལ་ཡོད། པ་ཀི་སི་ཐན་གི་ཁོངས་ལ་ཡོད། འབར་མ་གི་ཁོངས་ལ་ཡོད། འདི་འདྲ་བྱས་ནས་ས་ཁུལ་ད་ལུང་པ་རྒྱལ་ཁབ་དེང་སང་ཆབ་སྲིད་ཀྱི་ད་ས་མཚམས་འདྲ་བོ་ཟེར་དགོས་རེད། དེའི་སྒང་ནས་བལྟས་པ་ཡིན་ན་ང་ཚོ་འདི་རེད་བ། རྒྱལ་ཁབ་མང་པོ་ཅིག་གི་རྒྱལ་ཁབ་དྲུག་བདུན་ཅིག་གི་འོག་ལ་ཤོར་བསྡད་ཡ་གི་དུས་སྐབས་རེད་བ། ས་ཆ་རེད་བ། བོད་རིགས་ཚོ་བསྡད་བསྡད་ཡ་དེ་ཚོ་ཚང་མ། ད་ཧི་མ་ལ་ཡ་གི་རྒྱལ་ཕྲན་དེ་ཚོ་ཚང་མ་ཡང་ད་ལྟ་ང་ཚོ་གི་བོད་བཙན་པོའི་རྒྱལ་རབས་ཀྱི་འོག་ལ་མ་བོད་སིལ་བུ་གི་བོད་ཡིག་གི་ད་ལྟ་གི་ཆོལ་ཁ་གསུམ་གི་བསམ་བློ་བཏང་བ་ཡིན་ན་ཆོལ་ཁ་གསུམ་གི་ནང་ལ་རྒྱལ་ཕྲན་ག་རེ་འགྲོ་གི་ཡོད་པ་དེ་མ་ཡིན་པ་གི་ཆོལ་ཁ་གསུམ་ནས་ཕར་ཕྱོགས་ལ་ཡོད་པ་གི་བོད་ཀྱི་རིགས་རྒྱུད་གཅིག་པ་ཡིན་དེ་ཉིད། ཨ་ནི་ད་ལྟ་འདི་གི་ག་རེ་ཧི་མ་ལ་ཡ་གི་རྒྱལ་ཕྲན་དེ་ཚོ་ཡང་ག་འདྲ་བྱུང་གི་ཡོད་མེད་དེ་འདིའི་ནང་ལ་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་བཅུག་མ་ཐུབ་པ་ཡིན་ན། བྲི་མ་ཐུབ་པ་ཡིན་ན། ཨ་ནི་ད་ལྟ་ད་ཁོ་རང་ཚོ་གིས་སོ་སོ་གི་ལོ་རྒྱུས་ད་མང་པོ་བྲིས་པ་རེད། ལ་དྭགས་ཀྱི་ལོ་རྒྱུས་མང་པོ་བྲིས་པ་རེད། ཨ་ནི་སྤི་ཏི་དང་ཁུ་ནུ་ལ་སོགས་པ། དེ་ནས་འབྲུག་འབྲས་ལྗོངས་ལ་སོགས་པ། མོན་ལ་སོགས་པ་སོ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 ་གི་ལོ་རྒྱུས་མང་པོ་བྲིས་པ་རེད་བ། ཡིན་པ་ན་ཁོ་ཚོ་གི་ལོ་རྒྱུས་དེ་ད་སོ་སོ་ད་ལྟ་ཆབ་སྲིད་ཀྱི་གང་ཅིག་སོ་སོ་ལུང་པ་གང་གི་ཆབ་སྲིད་ཀྱི་འོག་ལ་ཡོད་པ་ཡིན་ན་དེའི་ལོ་རྒྱུས་ལ་བལྟས་གི་བལྟས་གི་བྲིས་ཡོད་པ་སོང་ཙང་ཁོ་རང་ཚོ་གི་ལོ་རྒྱུས་འགོ་བཙུགས་སྟངས་དེ་རྩ་བ་ཉིད་ནས། ཨ་ནི་འདི་གི་ག་རེ། བོད་ཀྱི་བཙན་པོ་རྒྱལ་རབས་དང་ཨ་ནི་འབྲེལ་བ་ཡོད་པ། བཙན་པོ་རྒྱལ་རབས་མར་ཁ་འཐོར་བའི་རྗེས་ལ་ཨ་ནི་རྒྱལ་རྒྱུད་དེ་ཚོ་ཁ་གྲམ་འགྲོ་ཡ། ཁ་གྲམ་ཡ་དེའི་ནང་ལོགས་ནས་ཡང་ཨ་ནི་ད་ཧི་མ་ལ་ཡའི་ས་ཁུལ་དེ་ཚོ་གི་རྒྱལ་ཕྲན་དེ་ཚོ་ཡོང་གི་ཡོད་པ། འདིའི་སྐོར་དེ་ཡིན་གཅིག་མིན་གཉིས་ང་ཚོ་ད་ལྟ་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་བྲིས་མ་ཐུབ་པ་ཡིན་ན། ཨ་ནི་ད་འདི་ནས་མར་མུ་མཐུད་ནས་ད་ལྟ་ཁོ་རང་ཚོ་གི་ལོ་རྒྱུས་བྲིས་གི་ཡོད་པ་འགྲེལ་བཤད་རྒྱག་གི་ཡོད་པ་ནང་བཞིན་འགྲོ་སོང་ན། ཨ་ནི་ད་ལོ་100་200་འགྲོ་སོང་ན་དེ་ནས་རྦད་དེ་དེ་ཆགས་འགྲོ་ཡ། ཁོ་རང་ཚོ་དང་པོ་ནས་རྦད་དེ་མི་རིགས་ཡང་ལོགས་ཀ་ཡིན་པ། ཆོས་ལུགས་ཡང་ལོགས་ཀ་ཡིན་པ། ཨ་ནི་རྒྱལ་པོ་ཡང་ཁོ་རང་ཚོ་གི་བོད་ཀྱི་རྒྱལ་པོ་ལ་འབྲེལ་བ་མེད་པ། རིག་གཞུང་དང་ད་རྒྱལ་རབས་དང་ཡུལ་སྲོལ་གོམས་གཤིས་ག་རེ་གི་སྒང་ནས་ཡིན་ན་ཁོ་རང་ཚོ་ལ་འབྲེལ་བ་མེད་པ་བྱས་ང་བོད་ལ་འབྲེལ་བ་མེད་པ་བྱས་ནས་ཁོ་རང་ཚོ་དུ་བ་གཅིག་ནས་ཨ་ནི་རང་རྐྱ་བ་ཡིན་པ་གི་ལྟ་བ་དེ་ཨ་ནི་ཤུགས་ཆེན་པོ་ཡོང་གི་འདུག་བ། འདི་ཚོ་ང་ཚོ་གི་ག་རེ་ཟེར་དགོས་རེད། བཙན་པོ་རྒྱལ་རབས་འབྲི་བའི་ཁ་ཐུག་ལ་ཨ་ནི་བཙན་པོ་རྒྱལ་རབས་ཀྱི་ཁ་ཐུག་ལ་ཨ་ནི་ད་ལྟ་འདི་གི་བོད་སིལ་བུ་འཐོར་ཚར་བའི་རྗེས་ལ་ནི་འདི་གི་ཧི་མ་ལ་ཡའི་གི་རྒྱལ་ཕྲན་དེ་ཚོ་རྒྱལ་པོ་དེ་ཚོ་ཡང་ཨ་ནི་ག་འདྲ་བྱས་ནས་བྱུང་ཡོད་མེད་དེ་འདིའི་ནང་ལ་བཞག་དགོས་ཡ་དེ་ད་ཧ་ཅང་གི་གལ་ཆེན་པོ་འདྲ་བོ་མཐོང་གི་ཡོད། ང་རང་འདྲ་བོ་ཡིན་ན། འདི་གི་ག་རེ་ཟེར་དགོས་རེད། ང་ཚོ་གི་ཁོ་ཚོ་གི་ལོ་རྒྱུས་དེ་འདི་གི་ཧི་མ་ལ་ཡའི་གི་རྒྱལ་ཕྲན་ཁག་གི་ཨ་ནི་འདི་འགོ་བཙུགས་སྟངས་ཅིག་ཡོད་རེད་བ། རྒྱལ་རྒྱུད་དེ་ཚོ་འགོ་བཙུགས་སྟངས་དེ་མ་ཤེས་པ་ཡིན་ན། ཡག་པོ་ཅིག་འབྲི་མ་ཐུབ་པ་ཡིན་ན། ཨ་ནི་དེང་སང་མང་ཆེ་ཤོས་ཅིག་ལ་ཨ་ནི་འདི་ཡོང་གི་འདུག་བ། ད་ད་གིན་གང་ནས་བཤད་པ་ནང་བཞིན་རེད། ཁོ་རང་ཚོ་ཆབ་སྲིད་ཀྱི་ཨ་ནི་ས་མཚམས་གཞན་པ་གི་འོག་ལ། རྒྱལ་ཁབ་གཞན་པ་འོག་ལ་ཤོར་བསྡད་ཡོད་པ་སོང་ཙང་ལོ་རྒྱུས་དེ་ཏག་ཏག་ཅིག་ཨ་ནི་མགོ་ག་བ་ནས་ཚུགས་ནས་མཇུག་ག་བ་ནས་བསྡུ་གི་ཡོད་པ་དེ་ལངས་མ་ཐུབ་ཡ། ཡང་ན་ད་ག་རེ་ཟེར་དགོས་རེད། ཅིག་ལོ་རྒྱུས་དེ་ཧ་ཅང་གི་ད་འཁྱོག་ནས་བྲིས་འགྲོ་གི་འདུག་པ་ཡོད་པའི་དུས་སྐབས་དེ་འདྲ་ཅིག་རེད་བ། འདི་ཚོ་ལ་ང་ཚོ་གི་ད་ཡིན་གཅིག་མིན་གཉིས་བསམ་བློ་བཏང་ནས། ཨ་ནི་ག་རེ་ཟེར་དགོས་རེད། ལོ་རྒྱུས་བཙན་པོ་རྒྱལ་རབས་ཀྱི་ལོ་རྒྱུས་ཞིབ་འཇུག་བྱས་པ་ཡིན་ན། ཨ་ནི་དེ་དང་འབྲེལ་བ་ཡོད་པ་གི་ཨ་ནི་ལོ་རྒྱུས་དེ་ཚོ་ཚང་མ་ཕྱོགས་གཅིག་ལ་རིག་ནས། ཨ་ནི་གང་ལྟར་ད་ང་ཚོ་བཙན་པོ་རྒྱལ་རབས་ཀྱི་སྐབས་དུས་ལ་བོད་ཟེར་ཡ་དེ་འདི་འདྲས་ཅིག་ཡོད་རེད། ཨ་ནི་ས་གི་ཆེ་ཆུང་དེ་ཡང་འདི་འདྲས་ཅིག་ཡོད་རེད། ས་ཆ་དེའི་སྒང་ལ་ཨ་ནི་རྒྱལ་ཕྲན་སིལ་མ་ཡང་འདི་འདྲས་འདི་འདྲས་ཡོད་རེད་ལབ་ནས། ད་ངོ་མ་གི་ལྷ་ས་གི་རྒྱལ་རྒྱུད་དང་ཡར་ཀླུང་རྒྱལ་རྒྱུད། མངའ་རིས་རྒྱལ་རྒྱུད། མདོ་སྨད་ཀྱི་ཙོང་ཁ་རྒྱལ་རྒྱུད་བཞི་བོ་གཅིག་པོ་བརྩིས་བསྡད་མ་ཡིན་པ་བྱས། ད་དེ་ནས་མར་གྱེས་ནས་ཨ་ནི་ད་ལྟ་འདི་གི་ག་རེ། མངའ་རིས་རྒྱལ་རྒྱུད་ནས་གྱེས་ནས་ད་ལ་དྭགས་ཀྱི་རྒྱལ་རབས་དེ་ཚོ་ཚང་མ་ཡོང་ཡ། ཨ་ནི་ད་ལྟ་འདི་གི་ག་རེ། ད་འབྲུག་ཡིན་ན་ཁོ་རང་ཁོ་རང་གི་ཡང་རྒྱལ་རྒྱུད་ཅིག་ཡོད་རེད་བ། འོ་དེ་ཚོ་ཡང་ག་འདྲ་ཡོང་གི་འདུག་ཁོ་ཚོ་གི་མི་རྒྱུད་དེ་ཚོ་ཚང་མ་ཡང་ག་བ་ནས་ཡོང་གི་འདུག་དེ་ནས་ད་མོན་དང་ད་འདིའི་ཡོན་དེ་ཚོ་ཚང་མ་འདུག་སེ་ང་ཚོ་རིམ་པ་བྱས་ནས་མར་ཅིག་བལྟས་པ་ཡིན་ན། ཨ་ནི་གཞི་ནས་ད་ང་ཚོ་ག་རེ་ཟེར་དགོས་རེད། ཅིག་འདི་ལ་བོད་སིལ་བུར་ཐོར་ཚར་བའི་རྗེས་ལ། ཨ་ནི་བོད་དང་ད་ད་ལྟ་གི་ཧི་མ་ལ་ཡའི་གི་བོད་རིགས་ཚོ་བ་ཚང་མ་བསྡད་བསྡད་ཡ་གི་རྒྱལ་རྒྱུད་དེ་ཚོ་ཡོང་སྟངས་དང་དེ་ཚོ་ཡང་ནང་ལ་ཅིག་མ་གཅིག་པ་ཡིན་ན། ཨ་ནི་ཧ་ཅང་གི་ཡང་དུས་སྐབས་གཅིག་ལ་ང་ཚོ་དཀའ་ངལ་འཕྲད་ཡ་གི་ལོ་རྒྱུས་ཀྱི་གཞི་དེ་ཡོང་གི་འདུག་བ། ད་དེའི་ནང་ལོགས་ནས་ད་ང་ཚོ་རགས་རིམ་བྱས་ནས་ཅིག་བཤད་པ་ཡིན་ན། ད་ལྟ་ཞང་ཞུང་རྒྱལ་རབས་ཟེར་ཡ་དེ་ངེས་པར་དུ་ང་ཚོ་བོད་ཀྱི་གདོད་མའི་དུས་སྐབས་ཀྱི་རྗེས་ལ་གཅིག་དགོས་ཡ་དེ་དང་། ཨ་ནི་བོད་དང་ཧི་མ་ལ་ཡའི་གི་རྒྱལ་ཕྲན། ཧི་མ་ལ་ཡའི་གི་རྒྱལ་ཕྲན་དེ་ཚོ་ཨ་ནི་བོད་སིལ་བུ་གི་རྗེས་ལ་གཅིག་དགོས་ཡ་དེ་གཉིས་ད་ང་ཚོ་ངེས་པར་དུ་སེམས་ལ་བཞག་དགོས་ཡ། འདི་གི་ད་ཞང་ཞུང་གི་རྒྱལ་རབས་དེ་ད་ངོ་མ་ཡིན་ན་ཞང་ཞུང་ཟེར་དུས་སྒང་ལ་ཁོ་ག་རེ་ཟེར་དགོས་རེད། བོན་པོ་དང་འབྲེལ་བ་ཡོད་པ་དང་དེ་འདྲའི་གི་ཆོས་ལུགས་ཀྱི་ལྟ་སྟངས་ཅིག་གི་སྒང་ནས་ཞང་ཞུང་དེ་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་ཚུར་འཁྱེར་ཡོང་ཡོད་པ་དེ་དཔེ་ཉུང་ཉུང་རེད་བ། ཡིན་པ་ཡིན་ན་ད་མཁས་དབང་ནམ་མཁའི་ནོར་བུ་ལ་སོགས་པ་དེ་འདྲའི་དངོས་གནས་དྲང་གནས་ལོ་རྒྱུས། འཛམ་གླིང་གི་ལོ་རྒྱུས་ཡ་མཐོང་མྱོང་མཁན། འཛམ་གླིང་གི་ལོ་རྒྱུས་ལ་ཡ་དེ་ཡོད་མཁན་དེ་ཚོ་གི་ད་ག་རེ་ཟེར་དགོས་རེད། ཆ་རྒྱུས་དང་དེ་འདྲའི་གང་ལ་གང་འཚམ་ཡོད་མཁན་དེ་ཚོ་གི་ཞང་ཞུང་གི་རྒྱལ་རབས་དེ་ཡིན་གཅིག་མིན་གཉིས་བོད་ཀྱི་རྒྱལ་རབས་ཀྱི་ནང་ལ་ཚུར་ལེན་དགོས་ཀྱི་ཡོད་པ་དང་། དེ་ཚུར་བོད་ཀྱི་ཨ་ནི་ལོ་རྒྱུས་ཀྱི་ས་བཅད་ཀྱི་ནང་ལ་བཞག་ནས་རྩོམ་ཡིག་འབྲི་ཡ་ལ་སོགས་པ་དེ་ནི་འགོ་བཙུགས་ཚར་ཡོད་པའི་དུས་སྐབས་རེད་བ། འོ་དེ་བྱས་དུས་ཡང་ང་ཚོས་ད་ཅིག་ཆོས་ལུགས་དང་ཆབ་སྲིད་ཀྱི་ཅིག་རེད་མ་རེད་ལབ་ནས་དེ་འདྲའི་གི་ད་ཅིག་ལྟ་བ་གུ་དོག་པོ་ཟེར་དགོས་རེད། དེའི་ནང་ལ་མ་བསྡད་ནས་དངོས་གནས་བོད་པ་རང་གི་ལོ་རྒྱུས་ལ་ག་རེ་གི་ཕན་གི་འདུག་མི་རིགས་རང་གི་ཨ་ནི་ཅིག་རིག་གནས་ཀྱི་ཁོངས་ཡིན་ན་ཡང་འདྲ། ཨ་ནི་མི་རྒྱུད་ཀྱི་བྱུང་སྟངས་ཡིན་ན་ཡང་འདྲ། ཨ་ནི་ག་རེ་ཡིན་པ་ཡིན་ན་ཆོས་ལུགས་ཀྱི་འབྱུང་ཁུངས་ཡིན་ན་འདྲ། བོད་པ་རང་གི་ལོ་རྒྱུས་ལ་ད་ཅིག་ད་བདེན་པ་གང་གི་རེད་འདུག་དེ་གཞི་རྩ་བཞག་ནས་བདེན་པ་དེ་ཨ་ནི་ག་འདྲས་བྱས་ནས་བྲིས་པ་ཡིན་ན་ད་ཁ་ཚང་པོ་ཅིག་ཡོང་གི་རེད་ཟེར་གྱི་ཡོད་རེད་བ། འོ་དེ་མ་གཏོགས་ད་ཡང་ཅིག་དེ་འདི་འདྲས་བྲིས་ན་ཡང་ཆོས་ལུགས་ཀྱི་ལྟ་བ་ཆགས་འགྲོ་གི་འདུག་འདི་འདྲས་བྲིས་ན་ཆབ་སྲིད་ཀྱི་ལྟ་བ་ཆགས་འགྲོ་གི་འདུག་ཟེར་འདི་ཚོ་ཚང་མ་དཔེ་གཏོར་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་འདྲ་བོ་ཅིག་མཐོང་བསྡད་ཡོད། འོ་དེ་འདྲས་བྱས་ནས་ད་དེ་རིང་གི་ང་ཚོ་འདིའི་ནང་ལ་བོད་བཙན་པོའི་རྒྱལ་རབས་ཀྱི་ད་ས་བཅད་ཀྱི་སྐོར་དེ་ད་འགྲེལ་བཤད་འདི་འདྲས་ཅིག་བྱས་པ་ཡིན་ན། ཨ་ནི་ང་ཚོ་ཕལ་ཆེར་ད་ངོ་མ་གི་ས་བཅད་ག་འདྲས་བཀྲམ་གི་ཡོད་མེད། ད་ད་སྔ་ཡན་ཆད་ཀྱི་ཟེར་དགོས་རེད། ང་ཚོ་འདི་སྔོན་གྱི་ཨ་ནི་བོད་ཕྱི་ནང་གི་ད་ལོ་རྒྱུས་ཀྱི་དེབ་དེ་ཚོའི་ནང་ལ་ག་འདྲས་བྱས་ནས་བཀྲམ་ཡོད་མེད། ད་མ་འོངས་པ་ང་ཚོ་གི་ག་འདྲས་བྱས་ནས་བཀྲམ་དགོས་ཀྱི་ཡོད་མེད། ད་ང་རང་གི་བསམ་བློ་བཏང་ན་འདི་འདྲས་ཅིག་བཀྲམ་ན་ད་ཏག་ཏག་རེད་བསམ་བསམ་ཅིག་དེ་འདྲས་ཅིག་བར། ད་དེ་ལས་ཡང་ད་ལྟ་ཅིག་ཞིབ་ཚགས་བཏང་ཡ་དང་ཡང་ལོ་རྒྱུས་ཀྱི་གནད་དོན་གཞན་པ་གི་སྒང་ནས་ཁོ་ངོས་འཛིན་བྱེད་དགོས་ཡ། ཡིན་གཅིག་མིན་གཉིས་ལོ་རྒྱུས་རང་གི་གནད་དོན་གྱི་སྒང་ནས་ཨ་ནི་ཕར་ངོས་འཛིན་བྱེད་འགྲོ་དུས་སྒང་ལ་ཡང་དེ་ལས་ཀྱང་ད་ལྟ་ཞིབ་ཚགས་འགྲོ་དགོས་ཡ། ད་མ་འོངས་པ་ཞིབ་འཇུག་ཟེར་དེ་དེ་རེད་བ། དང་པོ་ནས་ཞིབ་ཚགས་པོ་བྱས་བྱ་རྒྱུ་དེ་འདྲ་ཡོད་མ་རེད་བ། ད་དང་པོ་ཁོ་རྡོག་རྡོག་གཅིག་བྱས། དེ་ནས་མར་རྡོག་རྡོག་གཉིས་གསུམ་བཟོ། ཡང་རྡོག་རྡོག་གཉིས་གསུམ་དེ་ཡང་རྡོག་རྡོག་ཡང་བསྐྱར་ཕར་ཅིག་བརྗོད་བྱ་དེ་རིམ་པས་རིམ་པས་བྱས་ནས་ཨ་ནི་ཕར་ཁ་བྲལ་ཁ་བྲལ་ཁ་བྲལ་ཞིབ་འཇུག་བྱེད་འགྲོ་དུས་སྒང་ལ་ཨ་ནི་ཞིབ་འཇུག་གཏིང་ཟབ་རུ་ཟབ་རུ་འགྲོ་གི་རེད་བ། དེ་ཅིག་ད་ད་ལྟ་ང་ཚོ་ག་ཚོད་མ་ཐུབ་པ་ཡིན་ན་ཡང་ད་འདི་འདྲས་བྱས་ནས་ད་བོད་ཀྱི་གདོད་མའི་དུས་སྐབས་གཅིག་བྱས། ཞང་ཞུང་གི་དུས་སྐབས་གཅིག་བྱས། རྒྱལ་ཕྲན་སིལ་མ་གི་དུས་སྐབས། དེ་ནས་ཡར་ཀླུང་གི་དུས་སྐབས། བཙན་པོ་རྒྱལ་རབས་ཀྱི་དུས་སྐབས། བོད་སིལ་བུ་གི་དུས་སྐབས། ཨ་ནི་བོད་དང་ཧི་མ་ལ་ཡའི་རྒྱལ་ཕྲན་ཁག་གི་དུས་སྐབས་ཟེར་འདི་འདྲའི་བདུན་གྱི་ནང་ལ་ཡིན་གཅིག་མིན་གཉིས་བྲིས་དགོས་ཡ་འདྲ་བོ་ཅིག་རེད། ད་ང་ཚོ་འདི་གི་བོད་སིལ་བུ་བར་དུ་གི་ལོ་རྒྱུས་བྲིས་པ་ཡིན་ན་ཡང་། ད་ངོ་མ་ཡིན་ན་ང་ཚོ་ད་གིན་གོང་ནས་བཤད་པ་དེ་རེད། ཁོ་ཚན་པ་བཞི་གི་ནང་འདུས་བཞག་རེད་བ། གདོད་མའི་དུས་སྐབས་ཟེར་ཡ་གཅིག་རྒྱལ་ཕྲན་སིལ་མའི་དུས་སྐབས་ཟེར་ཡ་དང་། བོད་བཙན་པོའི་གི་ཨ་ནི་རྒྱལ་རབས་ཟེར་ཡ་དང་། བོད་སིལ་བུ་གི་དུས་སྐབས་ཟེར། འདི་འདྲས་བྱས་ནས་ཨ་ནི་ཁོ་ཚན་པ་བཞི་གི་ནང་ལ་དེ་བྱས་བཞག་ད་ང་ཚོ་དེ་ལས་ཕར་བརྒལ་ནས་ཞིབ་འཇུག་གཏིང་ཟབ་རུ་གཏང་དགོས་ཡ་དེ་ད་ང་ཚོ་གི་ག་རེ་ཟེར་དགོས་རེད། འགན་ཁུར་ལབ་ན་མི་འདུག་གང་ལྟར་ད་ཅིག་ལོ་རྒྱུས་ཞིབ་འཇུག་དང་དེ་གི་ཁོ་འགྲོ་སྟངས་འདྲ་བོ་ཅིག་ར་རེད་བ། ཞིབ་འཇུག་ཟེར་དེ་མ་གཞི་ནས་ངོ་མ་ངོ་མ་ལས་ད་རྗེས་མ་རྗེས་མ་དེ་ཚོ་ཞིབ་ཚགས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 ་ཡོང་དགོས་རེད་བ། འོ་དེ་ད་ང་རང་གི་བསམ་ཚུལ་འདྲ་བོ་དེ་ད་བོད་བཙན་པོའི་རྒྱལ་རབས་ཀྱི་ས་བཅད་གསར་བ་ཅིག་བསྒྲིགས་པ་ཡིན་ན་ག་འདྲས་ཅིག་དགོས་འདུག་ཟེར་ཡ་དེ། ད་འདི་འདྲས་བྱས་ནས་ཕལ་ཆེར་ད་ང་ཚོ་དེ་རིང་འདི་ལ་མཚམས་བཞག་བཞག་ན་ཨ་ནི་ཕལ་ཆེར་འགྲིག་རྒྱུ་འདྲ་བོ་ཅིག་རེད། ཨ་ནི་ད་ལྟ་འདི་གང་འོང་འདི་ནང་ལ་ད་ ད་ལྟ་ཚན་པ་གཅིག་དེ་ངས་ཁ་སྣོན་ཅིག་བྱས་བཞག་གི་ཡིན། ང་ཚོ་འདིའི་ནང་ལ་གསུམ་པ་དེ་རྒྱལ་ཕྲན་སིལ་མའི་དུས་སྐབས་ཟེར་གྱི་ཡོད་པ། རྒྱལ་ཕྲན་སིལ་མ་འདི་ལ་སྤྱིར་བཏང་བྱས་པ་ན་ང་ཚོ་ལོ་རྒྱུས་ཡོངས་གྲགས་ཀྱི་ནང་ལ་སྟོད་ཀྱི་སིལ་མ་དང་སྨད་ཀྱི་སིལ་མ་ཟེར་གི་རེད་བ། གཉའ་ཁྲི་བཙན་པོའི་གོང་དེ་ལ་སྟོད་ཀྱི་སིལ་མ་བྱས། སྨད་ཀྱི་སིལ་མ་ཟེར་དུས་རྒྱལ་པོ་གླང་དར་མ་བཀྲོངས་ཚར་བའི་རྗེས་ཀྱི་ད་བོད་ཀྱི་རྒྱལ་ཕྲན་དེ་ཚོ་རེད། ད་དེ་ལ་འདི་གི་ག་རེ། རྒྱལ་ཕྲན་སིལ་མ་འདི་ལ་ཡང་ང་ཚོས་བསམ་བློ་གཏང་དགོས་ས་གཅིག་དེ་ག་རེ་ཡོང་དགོས་རེད་ཟེར་དུས། ད་ལྟ་བར་དུ་ང་ཚོའི་ལོ་རྒྱུས་ཆོས་འབྱུང་དང་དེ་འདྲ་མང་པོ་གི་ནང་ལ་ད་ཕལ་ཆེར་ཡོངས་གྲགས་འདྲ་བོ། རྒྱལ་ཕྲན་སིལ་མ་ཟེར་དུས་སྒང་ལ་གཉའ་ཁྲི་བཙན་པོ་གི་ཡར་ཀླུང་རྒྱལ་རྒྱུད་ཀྱི་སྒང་ལ་ཡིན་ཤག་བྱས་བསྡད་ཡོད་པ་གི་དུས་སྐབས་གཅིག་རེད། ཡིན་པ་ན་ང་ཚོ་བོན་པོ་གི་ལོ་རྒྱུས་དེ་ཚོ་དང་ན་ནིང་ལོ་ཁ་ཤས་ཀྱི་སྔོན་ལ་ཨ་ནི་ད་ལྟ་འདི་གི་སྟོད་མངའ་རིས་ཀྱི་ཕྱོགས་ལ་ཡིག་ཆ་གཅིག་རྙེད་ཡོད་པ། བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་རྒྱུ་གི་ཡིག་ཆ་རྙིང་པ་གཅིག་ཡོད་རེད། འོ་དེ་ཚོ་གི་ནང་ལ་ཕར་བལྟས་འགྲོ་དུས་སྒང་ལ་རྒྱལ་ཕྲན་སིལ་མ་12ཟེར་ཏེ། སིལ་མའི་དུས་སྐབས་དེ་རྩ་བ་ཉིད་ནས་འདི་ལ་རེད་མི་འདུག་བ། ཡར་ཀླུང་རྒྱལ་རབས་ཀྱི་གཉའ་ཁྲི་བཙན་པོ་གི་སྒང་དེ་ལ་རེད་མི་འདུག་བ། ཁོ་ད་ལྟ་འདི་གི་རྒྱལ་པོ་སྟག་རི་གཉན་གཟིགས་ནས་འགོ་བཙུགས་ནས་ཨ་ནི་རྒྱལ་པོ་གླང་ག་རེ། རྒྱལ་པོ་སྲོང་བཙན་སྒམ་པོ་བར་དུ། སྟག་རི་གཉན་གཟིགས། གནམ་རི་སྲོང་བཙན། སྲོང་བཙན་སྒམ་པོ་རེད་བ། སྟག་རི་གཉན་གཟིགས་ནས་བཟུང་ནས་ཨ་ནི་རྒྱལ་ཕྲན་སིལ་མ་12དེ་སྒང་དུ་འདི་གི་ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོ་ཁ་ཐུག་ལ་སླེབས་དུས་གཞི་ནས་ད་ཡར་ཀླུང་གི་རྒྱལ་རྒྱུད་དེ་ཨ་ནི་ད་ལྟ་ག་རེ་བོད་བཙན་པོའི་རྒྱལ་རབས་དེ་དབུ་བརྙེས་པ་རེད་ལབ་ནས། ཡང་བོན་པོ་གི་ཡིག་ཆ་གི་བཤད་སྟངས་དང་བོད་ནང་ནས་ཨ་ནི་ཡིག་ཆ་གསར་པ་རྙེད་བཞག་རྒྱུ་དེ་འདྲའི་གི་ནང་ལོགས་ལ་ཡང་རྒྱལ་ཕྲན་སིལ་མ་དེ་ཨ་ནི་ད་ལྟ་མ་རྒྱལ་པོ་སྲོང་བཙན་སྒམ་པོ་གི་སྒང་དེ་ལ་བརྩི་ཉིན་གི་དེ་འདྲའི་གི་ཡིག་ཆ་ཡང་མེད་པ་མ་རེད། འོ་དེ་ཚོ་ཡང་ད་ང་ཚོ་ད་ལྟ་མུ་མཐུད་ནས་ཞིབ་འཇུག་བྱས་འགྲོ་བ་ཡིན་ན་ཡང་ག་རེ་ཟེར་དགོས་རེད། ཅིག་ལོ་རྒྱུས་ཀྱི་དོན་དག་གསར་བ་དེ་འདྲས། ཡང་ལོ་རྒྱུས་ཀྱི་དངོས་གནས་དྲང་གནས་ཁོ་ལོ་རྒྱུས་ཀྱི་བང་རིམ་སྒྲིག་ཡོང་པའི་སྐབས་དེ་ལ་ཡང་དངོས་གནས་དྲང་གནས་ཅིག་གསར་བ་འོ་དེ་འདྲས་ཡོང་མ་སྲིད་པ་ཡང་མ་རེད་བ། འོ་དེ་འདྲས་བྱས་ནས་ད་ཕལ་ཆེར་ངའི་གི་དེ་རིང་གི་ད་ལོ་རྒྱུས་ཀྱི་ས་བཅད་གསར་མ་ཟེར་ན་མི་འདུག་གང་ལྟར་བཙན་པོ་རྒྱལ་རབས་ད་ང་ཚོ་གི་ཨ་ནི་ང་རང་གི་བསམ་བློ་བཏང་སྟངས་ཀྱི་ནང་ན་ཡོད་པའི་གི་ཨ་ནི་ཚན་པ་དེ་འདི་འདྲས་བྱས་ནས་ཨ་ནི་ཕལ་ཆེར་བཞག་བཞག་ན་འགྲིག་ས་རེད་བསམ་བསམ་ཅིག་འདུག་འོ་ཡ། རྣམ་པ་ལྷན་རྒྱས་ཐུགས་རྗེ་ཆེ།